བཙུན་ནི་བཙུན་ཏི། སུ་རུ་སུ་རུ་དྷ་ར་དྷ་ར། སརྦ་ཏ་ཐཱ་ག་ཏ་དྷཱ་ཏུ་དྷ་རེ། པདྨམ་བྷ་བ་ཏི་ཛ་ཡེ་བ་རེ་མུ་དྲེ། སྨར་ཏ་ཐཱ་ག་ཏ་དྷརྨ་ཙཀྲ་པྲ་ཝར་ཏ་ན་བཛྲེ། བོ་དྷི་མཎྜ་ཨ་ལང་ཀ་ར་ལང་ཀྲི་ཏེ། སརྦ་ཏ་ཐཱ། ཟབ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། སྔོན་པོ་རིན་པོ་ཆེ། དཀོན་མཆོག་རིན་པོ་ཆེ། དངོས་པོ་རིན་པོ་ཆེ། བློ་བཟང་མ། དྲི་ཆེན་མ། ཉི་མ་ཟླ་བ་རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། སྐུ་གསུམ་ལྷ་དང་མི་ཡི་དཀོན་མཆོག་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་སུ་ཞིག་ཡོད་དམ། འདི་དག་དྲིན་ཅན་ཚོགས་པ་ཞེས་པ་བཞིན་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་ཕན་བསམ་མི་ཤེས་པའི་ཡུལ་དུ་ཞིང་ཁམས་འབུལ་བ་ཞིག་གོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། རང་བྱུང་འཇམ་དཔལ་གསུང་གསུམ་མ་ལུས་པ། དགོངས་གཏེར་ཅི་ཡང་ཁྱབ་པའི་སྒྱུ་འཕྲུལ། ཐུགས་རྗེས་ཀུན་ནས་ཀུན་གྱི་ཡེ་ཤེས། ཀུན་གྱི་དྲིན་ཅན་བླ་མའི་ཚོགས་རྣམས། ཡང་ཡང་བདེ་གཤེགས་བཀའ་སྡོད་གསུམ་ལྡན། དབང་ཆེན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བཀའ་རྒྱ་རབ་བརྟན་ཅིང་། ཉེར་ལེན་ལུགས་ཀྱི་འགྲོ་བ་ཞི་བདེ། ཅི་ཡང་སྐུ་ཚེ་ཆེན་པོ་ཡོངས་ཀྱི། མདོ་དང་བདེ་གཤེགས་ཡེ་ཤེས་སྒྲོན་མེ། དམ་པའི་དཔལ་དུ་བསྟན་པའི་དཀྱིལ་འཁོར། ཆགས་པའི་ཡོན་ཏན་ལ་སོགས་ཐམས་ཅད། བདག་ཅག་བདེ་གཤེགས་བཀའ་སྡོད་གསུམ་ལྡན། དབང་ཆེན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བཀའ་རྒྱ་རབ་བརྟན་ཅིང་། ཉེར་ལེན་ལུགས་ཀྱི་འགྲོ་བ་ཞི་བདེ། སྐུ་དང་ཡོན་ཏན་ལ་སོགས་འཕྲིན་ལས་ཀྱི། ནོར་བུ་འགྲོ་ཀུན་རྒྱ་མཚོ་ལྟར་མཛེས། ཀུན་གྱི་རྡོ་རྗེ་སྨྲ་བ་མཐའ་ཡས། བློ་གྲོས་དུས་གསུམ་སྐྱོབ་པ་ཐམས་ཅད། བདག་ཅག་བདེ་གཤེགས་བཀའ་སྡོད་གསུམ་ལྡན། དབང་ཆེན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བཀའ་རྒྱ་རབ་བརྟན་ཅིང་། ཉེར་ལེན་ལུགས་ཀྱི་འགྲོ་བ་ཞི་བདེ། འཇིག་རྟེན་གསུམ་ལྡན་ཀུན་གྱི་དངོས་གྲུབ་ཆེ། མཆོག་དང་ཞི་བ་མ་ཤང་ཐུབ་པའི། ཟག་མེད་མི་གཡོ་སྐུ་གསུམ་དགྱེས་པའི། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་བདེ་གཤེགས་བཀའ་སྡོད་གསུམ་ལྡན། དབང་ཆེན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བཀའ་རྒྱ་རབ་བརྟན་ཅིང་། ཉེར་ལེན་ལུགས་ཀྱི་འགྲོ་བ་ཞི་བདེ། སྲིད་པའི་ཆུ་བོ་རྒྱུད་ལ་མཁྱེན་པ། མི་ལྡན་མངོན་སུམ་གྱུར་པའི་ཡེ་ཤེས། བློ་དང་རྡོ་རྗེ་གྲོགས་ལས་མི་ཤེས། ཀུན་ཏུ་འཕགས་པའི་དགེ་འདུན་ཐུགས་རྗེ། བདག་ཅག་བདེ་གཤེགས་བཀའ་སྡོད་གསུམ་ལྡན། དབང་ཆེན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བཀའ་རྒྱ་རབ་བརྟན། ཉེར་ལེན་ལུགས་ཀྱི་འགྲོ་བ་ཞི་བདེ། དབང་ཆེན་ཞི་དང་མི་གཡོ་རྡོ་རྗེ། བདེ་དང་མྱུར་སྐྱོབ་གྲུབ་པའི་རྩལ་འབྱུང་། མ་ཆགས་ལ་སོགས་རྒྱུད་ལ་ཁྱབ་མཛད། ཉེར་ལེན་ལུགས་ཀྱི་འགྲོ་བ་ཞི་བདེ། དེ་དང་ལུགས་མིན་ཤཱཀྱའི་མཆོག་རྣམས་ལ། སྲིད་པ་གཉིས་ལས་བརྒལ་བའི་བསོད་ནམས། མི་ཟད་ཉི་མའི་ཟེར་མ་ཡང་དག་པའི། བདག་སོགས་གོ་ཆེན་འགྲོ་བའི་མགོན་གྱི། ངོ་བོ་བློ་བཟང་བསྟན་འཛིན་རྒྱ་མཚོ། སྐུ་གསུམ་མི་ཤིགས་མི་འགྱུར་མི་གནས། རྒྱ་ཆེན་ཡོན་ཏན་རྡོ་རྗེའི་སྙིང་པོ། བསྐལ་པ་རྒྱ་མཚོར་ཡོངས་ཀྱི་མཐའ་སྟེ། རབ་འབྱོར་རྒྱལ་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། བདག་ནི་སྐྱབས་སུ། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས། སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་དབང་ཆུ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུ་རུ་གྱུར་པ་འདི་དག་ཤེས་བྱའི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱི་ནས་ཡང་དག་འགྱུར་བ་ག་ལ་འགྱུར་གསུངས་ནས། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ཡི་ལུས་རྟེན་རྣམ་པར་དག་པ། ད་ལྟ་ང་རང་ཚོས་ཐོབ་པ་འདི་ལྟ་བུ་ཞིག་ཐོབ་ཡག་དེ་ཤིན་ཏུ་རྙེད་པར་དཀའ་བ་རེད་གསུངས་པར། དལ་འབྱོར་ནི་རྙེད་པར་ཤིན་ཏུ་དཀའ་གསུངས། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་རྙེད་པར་དཀའ་བ་ཡིན་པས། ད་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་དེ་ཚོ་ལ་བསམ་བློ་མ་བཏང་བ་ཡིན་ནའི་སྤྱིར། སེམས་ཅན་གྱི་གྲངས་འབོར་དང་། གྲངས་འབོར་དེའི་ནང་ནས་དལ་འབྱོར་ཚང་བའི་མི་ལུས་ཐོབ་མཁན་ག་ཚོད་འདུག་བསྡུར་ཡིན་ན། མངོན་སུམ་དུ་གཟིགས་ཐུབ་ཡག་ཅིག་རེད། འཇིག་རྟེན་གྱི་ཁམས་འདི་ལ་ཡང་ང་རང་ཚོ་མིག་གིས་མཐོང་དུ་གྱུར་པའི་འགྲོ་བ་ཧ་ཅང་མང་པོ་ཅིག་དཔེར་ན་དུད་འགྲོའི་སྐྱེ་གནས་སུ་གཏོགས་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། སྲོག་ཆགས་གྲོག་མ་གི་ཚང་གཅིག་དང་། སྦྲང་རྩི་གི་ཕུང་པོ་གཅིག་ལ་སོགས་པ་ནང་ལོགས་ལས་ཇི་ཙམ་གྱི་སྲོག་ཆགས་མང་པོ་ཡོད་པ་དང་། དེ་ལས་གཞན་པའི་ང་རང་ཚོའི་དབང་པོའི་སྤྱོད་ཡུལ་དུ་མ་གྱུར་པའི་སྲོག་ཆགས་ཕྲ་མོ་ཡང་ཕྱོགས་གང་ས་ལ་ཡང་ཡོད་པ་དེ་ཚོ་ལ་ལྟོས་པ་ཡིན་ན། མིའི་འགྲོ་བ་དེ་ཧ་ཅང་ཉུང་ཉུང་རེད། ད་ལྟའི་ས་ཡི་གོ་ལ་འདིའི་ཐོག་ལ་མིའི་འགྲོ་བ་དུང་ཕྱུར་70་ཙམ་ཅིག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་རེད། ཚོད་དཔག་རབ་རེད། ད་གྲངས་ཀ་ཙམ་དེ་འདྲ་ཅིག་གསལ་གྱི་ཡོད་རེད། དེའི་ནང་ལ་ཡང་དལ་བ་བརྒྱད་དང་འབྱོར་པ་10་ཚང་། དགེ་བའི་བཤེས་གཉེན་དང་མཇལ། སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་ཡོད་པའི་མིའི་གྲངས་འབོར་ག་ཚོད་འདུག་གྲངས་ཀྱི་ཆ་ནས་བསྡུར་བ་ཡིན་ན་ཧ་ཅང་ཉུང་ཉུང་རེད། དེ་ལྟ་བུ་རྙེད་པར་དཀའ་བའི་ལུས་རྟེན་འདི་ད་རེས་ཐོབ་པའི་སྐབས་ལ་ཡ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ལུས་རྟེན་འདི་མ་དོར་བའི་གོང་ལ་ཡ། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་མ་ཐུབ་པ་ཡིན་ན། ཕྱི་ནས་ཡང་དག་འགྱུར་བ་ག་ལ་འགྱུར། སླར་འདི་ཐོབ་ཡག་གི་རེ་བ་བྱེད་ཡག་ཁག་པོ་རེད་གསུངས་པ་རེད། སླར་ཡང་ནས་ཡང་དུ་དལ་འབྱོར་གྱི་མི་ལུས་ཐོབ་ཡག་གི་རེ་བ་ཡོད་དམ་མེད་དེ། ལྐོག་ཏུ་གྱུར་པའི་གནས་སྟངས་ཅིག་གང་ཡང་མ་རེད། ད་ལྟ་ང་རང་ཚོའི་ཉིན་ཞག་ཕྲུགས་གཅིག་གི་ནང་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་སྟངས་ལ་ཡ་ཞིབ་ཚགས་པོ་བྱས་ཞུ་དག་བཏང་བ་ཡིན་ན། ཉི་མ་རེ་རེ་བཞིན་དུ་བདེ་འགྲོ་ལ་སྐྱེ་ཡག་གི་ལས་ག་ཚོད་བསགས་ཀྱི་འདུག་ངན་འགྲོ་ལ་སྐྱེ་ཡག་གི་ལས་ག་ཚོད་བསགས་ཀྱི་འདུག་བསམ་བློའི་ནང་ལ་ཀུན་ནས་ཉོན་མོངས་ཅན་གྱི་ཕྱོགས་ཀྱི་བློ་ག་ཚོད་སྐྱེ་གི་འདུག་རྣམ་པར་བྱང་བའི་ཕྱོགས་ཀྱི་བློ་ག་ཚོད་སྐྱེ་གི་འདུག་དགེ་བ་ཅིག་བསགས་པ་ཡིན་ནའི་དགེ་བ་དེ་རྒྱུ་དངོས་རྗེས་གསུམ་ཚང་བ་ཅིག་གི་ཐོག་ནས་ལས་ཀྱི་ལམ་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་འདུག་མི་འདུག་སྡིག་པ་ཅིག་བསགས་པའི་སྐབས་ལ་ཡ། གཞི་དང་ཀུན་སློང་། སྦྱོར་བ་མཐར་ཐུག་གང་གི་ཆ་ནས་རྒྱུ་དངོས་རྗེས་གསུམ་ཚང་བ་ཅིག་ག་འདྲ་ཅིག་སྟོབས་ཆེན་པོ་ཆགས་ཀྱི་འདུག་འོ་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་བདེ་འགྲོའི་གོ་འཕང་ཅིག་ཐོབ་ཡ་རེད་འདུག་རེད་མི་འདུག་དེ་མོ་རྒྱབ་མི་དགོས་པ། རྩིས་རྒྱབ་མི་དགོས་པ། སུ་གང་ལ་དྲིས་མི་དགོས་པ། རང་གི་ཉིན་རེའི་ཀུན་སྤྱོད་ལ་ཡ་ཞིབ་ཚགས་པོ་བྱས་ནས་དག་ཐེར་བྱས་པ་ཡིན་ན། ད་ག་རང་གི་ཐོག་ནས་ངོ་འཕྲོད་ཡ་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷས་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ལུས་རྟེན་འདི་ཡོད་པའི་སྐབས་ལ་ཡ་མ་མཐའ་ལ་ཡང་སྐྱེ་བ་ཕྱི་མ་སླར་ཡང་བདེ་འགྲོའི་རྟེན་བཟང་ཡག་པོ་ཐོབ་ཡ་ཅིག་གི་རྒྱུ་ཚོགས་ཕུན་སུམ་ཚོགས་པ་ཅིག་བསགས། ངན་འགྲོ་ལ་འགྲོ་ཡག་གི་རྒྱུ་དེ་ཚོ་བཤགས་སྦྱང་སྒོ་ནས་དག་པར་བྱེད་ཡག་གི་འབད་པ་བྱེད་མ་ཐུབ་པ་ཡིན་ན། དེ་ནས་ཡང་བསྐྱར་མིའི་ལུས་རྟེན་འདི་ལྟ་བུ་ཅིག་རྙེད་ཡག་གི་རེ་བ་རྒྱག་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་པ་རེད། དེ་འདྲ་སོང་བ་ཡིན་ཙང་ད་ལྟ་ལུས་རྟེན་འདི་མ་དོར་བའི་གོང་ལ་ཡ། གང་ལྟར་ན་ཡང་ཕྱི་མ་ངན་སོང་དུ་འགྲོ་མ་དགོས་པ་ཙམ་ཅིག་གི་གདེང་འཁེལ་བ་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ནི་འདི་ལས་ལྷོད་པ་གཞན་མེད་དེ། འདི་ལས་ཕངས་པའང་གཞན་མེད་དོ་གསུངས་པ་ནང་བཞིན། དེ་རང་གིས་རང་ལ་བསླུས་པ་དང་ཕངས་པོ་ཞེ་པོ་ཕྱིན་པ་རེད། དེ་འདྲ་སོང་བ་ཡིན་ཙང་ད་རེས་ལན་གཅིག་ཐོབ་པའི་དལ་འབྱོར་གྱི་རྟེན་འདི་ཆུད་ཟོས་སུ་མ་སོང་བ་བྱས་ནས། དེའི་ཐོག་ནས་སྙིང་པོ་ལེན་ཐུབ་པ་ཅིག་གལ་ཆེན་པོ་ཞེ་དྲག་རེད། མིའི་ལུས་རྟེན་ཡ། སྙིང་པོ་ལེན་པར་བྱེད་པ་ལ་ཡང་། སྙིང་པོ་ལེན་ཚུལ་ཅིག་ཤེས་དགོས་པ་རེད། སྙིང་པོ་ལེན་ཚུལ་ཤེས་པ་ལ་ཡ། རྒྱལ་བའི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱས་ནས། ག་འདྲས་སེ་བྱས་ནས། ལས་དང་པོ་བའི་གནས་སྐབས་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལམ་གྱི་རིམ་པ་ག་འདྲས་ཤིག་སྒྲུབ་དགོས་ཀྱི་ཡོད་པ་དེ་ཐོག་མར་དགེ་བའི་བཤེས་གཉེན་གྱི་དྲུང་ནས་ཐོས། ཐོས་པ་དེ་རང་གི་བསམ་བྱུང་གི་ཤེས་རབ་ཀྱིས་དཔྱད་པ་བྱས། ཨ་ནི་དེ་ལག་ལེན་ལ་བསྟར་ནས་སྒོམ་བྱུང་གི་ཉམས་ལེན་ལ་སྦྱར་དགོས་པ་ཡིན་ཙང་ཆོས་ལ་ཐོས་བསམ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། ཆོས་ལ་ཐོས་བསམ་བྱེད་པའི་སྐབས་ལ་ཡང་། ཐོས་བསམ་བྱེད་པའི་བྱ་བ་དེ་ཆོས་ཡང་དག་པ་ཅིག་ལ་འགྲོ་དང་མ་འགྲོ་དེ་ཐོས་བསམ་བྱེད་པའི་གནས་སྐབས་ཀྱི་ཀུན་སློང་ལ་རག་ལས་པ་རེད། ཀུན་སློང་དེ་རང་དོན་ཡིད་བྱེད་ཀྱི་བློ་དང་། ཚེ་འདིའི་སྣང་ཤས་ཚེ་འདི་ལ་ཡ་ཅིག་བདེ་པོ་སྐྱིད་པོ་ཡོང་ཡ་དང་བར་ཆད་མེད་པ་ཡོང་ཡ། ཡང་མིན་ན་ཚེ་འདི་ལ་ཡ་མཁས་པ་ལ་སོགས་པའི་སྙན་གྲགས་བྱུང་ནས་ཅིག་རང་ལ་ཡ། འདོད་དགུ་ལ་འདོད་ཡོན་ལ་སོགས་པ་དེ་འདྲའི་དཔལ་འབྱོར་གྱི་ཁེ་ཕན་ཡོང་ཡ། འོ་དེ་འདྲའི་ཅིག་བསམ་བློ་བཏང་ཆོས་ཉན་པ་ཡིན་ན། ཉན་ཡག་གི་དོན་དག་དེ་ཆོས་ཅིག་ཡིན་ན་ཡང་། ཉན་པའི་བྱ་བ་དེ་སྡིག་པ་ཅིག་ལ་འགྲོ་བཞག་དགོས་པ་རེད། ད་ད་ག་ནང་བཞིན་ཆོས་གྲྭ་གཅིག་ནང་ལ་ཡོད་མཁན་གྱི་མི་གཅིག་ཡིན་པ་ཡིན་ན་ཡང་། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་གྱི་དམིགས་ཡུལ་བཞག་ནས་ཆོས་ཉན་པ་ཡིན་ན། ད་ཆོས་སུ་འགྲོ་བ་རེད། ཡིན་ན་སྐྱེས་བུ་ཆུང་ངུའི་ཆོས་ཅིག་ལ་ཆགས་པ་རེད། འཁོར་བ་ཐམས་ཅད་ལ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་ཐར་པའི་གོ་འཕང་ཐོབ་ཡག་གི་ཀུན་སློང་གཅིག་གི་ཐོག་ནས་ཆོས་ཉན་པ་ཡིན་ན། དེ་འདྲ་བའི་ཆོས་ཉན་པའི་བྱ་བ་དེ་ཐར་པ་སྒྲུབ་བྱེད་ཀྱི་ཐབས་ལ་འགྲོ་ཡག་ཅིག་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གཅིག་ལ་ཡང་འགྲོ་ཡག་ཆགས་ཀྱི་ཡོད་པ་རེད། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ངེས་པར་ཐོབ་པར་བྱེད་དགོས་འདུག་དེ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་ངས་ཆོས་འདི་ཉན་གྱི་ཡོད་སྙམ་པའི་བྱང་ཆུབ་ཀྱི་སེམས་མ་མཐའ་ཡང་བཅོས་མ་ཚུན་ཆད་ཀྱིས་ཟིན་པ་བྱས་ནས་ཆོས་ཉན་པ་ཡིན་ན། ཨ་ནི་ཆོས་ཉན་པ་དེ་དངོས་གནས་སྐྱེས་བུ་ཆེན་པོའི་ལམ་ཅིག་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་ལ་ཡང་འགྲོ་གི་ཡོད་རེད། བྱས་ཙང་བཀའ་གདམས་པའི་དགེ་བཤེས་གོང་མ་ཚོས་ག་དུས་ཡིན་ནའི། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲས་སུ་ཚུད་པ་དགོས་གསུང་ཡ་དེ་དངོས་ཡོད་ཀྱི་གནས་སྟངས་རང་རེད། ཉན་བྱའི་ཆོས་དེ་སངས་རྒྱས་ཀྱི་གསུང་མདོ་དང་སྔགས་ཐེག་པ་ཆེན་པོའི་ཆོས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། ཉན་མཁན་གྱི་གང་ཟག་དེའི་ཀུན་སློང་དེ་ཐེག་པ་ཆེན་པོའི་ལམ་ལ་བསླབ་ཡག་གི་ཁྱད་ཆོས་ཚང་བའི་ཀུན་སློང་ཅིག་མེད་པ་ཡིན་ན། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་གྱིས་ཉན་བཤད་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡག་གི་ངེས་པ་གང་ཡང་མེད་པ་རེད། འོ་དེ་འདྲ་ཡིན་ཙང་ད་རེས་ང་ཚོ་འདིར་འཆད་ཉན་བྱེད་པའི་ཆེད་དུ་ཐོག་མ་ནས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་བྱས་ནས་ཕེབས་ཡོད་པ་ཡིན་ན་གང་ཡག་ཡག་བྱེད། དེ་འདྲ་མ་ཡིན་པ་ཐོག་མ་འདིར་ཡོང་དུས་སྐབས་ལ། ཀུན་སློང་གི་ཐོག་ལ་ཡང་བསམ་བློ་ཞེ་དྲག་མ་བཏང་པའམ། ཡང་ན་ཚེ་འདི་སྣང་གི་དོན་གཉེར། ཡང་མིན་ན་ཕྱི་མ་བདེ་འགྲོའི་དོན་གཉེར། ཡང་མིན་ན་ཐར་པ་དོན་གཉེར་ཙམ་གྱི་བསམ་བློ་ཅིག་འདིར་སླེབས་ཡོད་པ་ཡིན་ན་ཡང་། ཆོས་གྲྭ་ལ་སླེབས་པའི་རྗེས་ལ་ཡང་ཀུན་སློང་བཅོས་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཐམས་ཅད་རྩིས་ཟིན་པ་དང་། དེ་ལྟ་བུའི་ཀུན་སློང་དང་ལྡན་པའི་ཐོག་ནས་ཆོས་ཉན་པའི་ཀུན་སྤྱོད་དེ་ཚོ་ཡང་། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་ཇི་ལྟར་འབྱུང་བ་ནང་བཞིན་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད། འོ་དེ་ལྟ་བུའི་ཀུན་སློང་ཚད་དང་ལྡན་པ་ཅིག་གི་ཐོག་ནས་གསན་པར་བྱ་བའི་དམ་པའི་ཆོས་དེ། ད་བར་ལམ་ཧ་ལམ་འདས་པའི་ལོ་གཅིག་རིང་ལ་ཡ། ད་ག་རུ་ཐོག་མཁན་རིན་པོ་ཆེས་རྒྱལ་སྲས་ལག་ལེན་སོ་7་མའི་ཐོག་ནས་ཆོས་འབྲེལ་བྱེད་དགོས་འདུག་ཟེར་གསུངས་པ་ནང་བཞིན། ད་རེས་ང་ཚོ་ཆོས་འབྲེལ་བྱེད་ཡག་གི་གཞུང་དེ་རྒྱལ་བའི་སྲས་ཀྱི་ལག་ལེན་སོ་7་མ་ཟེར། སྔོན་གྱི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མ་ཞེས་དེའི་ཐོག་ནས་ད་བཤད་ཁྲིད་མདོར་བསྡུས་འབུལ་བ་སྐབས་སུ་བབས་པ་རེད། ད་བཤད་ཁྲིད་དེ་ཉི་མ་གཉིས་མ་གཏོགས་མེད་པ་ཡིན་ཙང་། གཞུང་འདི་ལ་ཡང་ཤོ་ལོ་ཀ་ད་43་ཙམ་ཅིག་ཡོད་རེད། བྱས་ཙང་ཤོ་ལོ་ཀ་43་ཉི་མ་གཉིས་ཀྱི་ནང་ལ་བཤད་དགོས་དུས་ག་ལ། སྤྱིར་བཏང་ཤོ་ལོ་ཀ་དེ་ཚོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་རུ་བསྟན་པ་ཡིན་དུས་སྐབས་ལ་ཡ། ད་ཞིབ་ཞིབ་ཚགས་པ་ཅིག་བཤད་ཡག་གི་གོ་སྐབས་བཞག་ཁག་པོ་རེད། ད་ཡིན་ན་ཡང་བཤད་ཁྲིད་ཀྱི་རྒྱུན་འབུལ་ཐུབ་ཙམ་བྱེད་ཡག་གི་ཆེད་ནས་ད་ཚིག་འགྲེལ་གྱི་གསུང་རབ་མདོར་བསྡུས་མདོར་བསྡུས་བྱས། ཨ་ནི་ས་བཅད་མདོར་བསྡུས་ཀྱི་བཀྲམ་བྱས་འདུག་བྱས་ནས་མར་ཞུ་ཡ་བྱས་འདུག་ཟིན། ད་ཐོག་མ་ཆོས་འདིའི་མཛད་པ་པོའི་དབང་དུ་བྱས་པ་ཡིན་ན། ད་ནམ་རྒྱུན་ནས་ལམ་རིམ་དང་འབྲེལ་བའི་ཆོས་དེ་བྱས་བཤད་པའི་སྐབས་ལ་ཡ། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ནས། དེ་གསུངས་པའི་ལུགས་སྲོལ་ཅིག་ཡོད་རེད། ད་དེའི་གསུང་རབ་ས་བཅད་མ་སྟོང་ཙམ་བྱས་པ་ཡིན་ན། སྔོན་གྱི་རྒྱལ་སྲས་ཐོགས་མེད་བཟང་པོ་དེ་ཕལ་ཆེར་ཕྱི་ལོ་བརྒྱ་ཕྲག་13་པའི་ནང་ལ་ བོད་ལ་ཕེབས་པའི་མཁས་པ་དང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་དང་ཀུན་མཁྱེན་བུ་སྟོན་རིན་པོ་ཆེ་ཁོང་ཚོ་ཕལ་ཆེར་ད་སྐུ་དུས་གཅིག་པ་འདྲ་པོ་ཅིག་ད་བཀའ་གདམས་པའི་བརྒྱུད་རིམ་ནང་མར་བརྩིས་པ་ཡིན་ན་ད་བཀའ་གདམས་རྙིང་མའི་མི་རབས་ཐ་མའི་བཟོ་འདྲ་ཅིག་རེད། རྗེ་ཙོང་ཁ་པ་ཆེན་པོ་ཕེབས་ཡག་གི་སྔོན་ལ་ཡ་མི་རབས་གཅིག་གཉིས་ཀྱི་སྔོན་ལ་བྱུང་བ་ཅིག་རེད། ཁོང་ཐོག་མ་གསན་བསམ་གནང་ཡུལ་དེ་ས་སྐྱའི་གཞུང་དང་ས་སྐྱའི་དགོན་པ་ཁག་ནས་གསན་བསམ་གནང་། ཨ་ནི་དེའི་རྗེས་ལ་ཇོ་བོ་བཀའ་གདམས་པའི་གདམས་པ་དེ་ཚོ་ཡོངས་སུ་རྫོགས་པ་ཆ་ཤས་ལ་གནང་བྱས་བྱང་ཆུབ་ཀྱི་སེམས་ལ་རྩེ་གཅིག་ཏུ་བློ་སྦྱོང་གནང་། ཨ་ནི་དེའི་ཐོག་ནས་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་པའི་གྲྭ་པ་བྱས་ནས་ནི་ཁོང་གི་མཚན་ལ་ཡང་རྒྱལ་སྲས་ཟེར་ནས་རྒྱལ་སྲས་ཐོགས་མེད་བཟང་པོ་ཞེས་ནས་ཞུས་པ་རེད། ཁོང་གིས་བརྩམས་པའི་བསྟན་བཅོས་མང་པོ་ཡོད་རེད། ད་དེའི་ནང་ནས་འགྲོ་དོན་ཆེ་བ་འདྲ་པོ་ཅིག་ལག་ལེན་སོ་བདུན་མ་ཟེར་ཡ་དེ། བཤད་ཉན་གྱི་རྒྱུན་བོད་མདོ་དབུས་ཁམས་གསུམ་ལ་ཡ་རྒྱ་ཁྱབ་ཆེན་པོ་བྱས་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་གིས་གསན་བཞེས་གནང་ཡག་གི་ཆོས་ཅིག་ཆགས་བསྡད་ཡོད་རེད། འོ་དེ་ལྟ་བུའི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་ཐོག་ནས་ད་ལྟ་ཆོས་འབྲེལ་ཞུ་ཡ་འདུག་སེ་ཡིན། འོ་དེ་ལྟ་བུའི་གཞུང་འདི་བཤེས་སྤྲིང་འདོད་ཚུལ་བཟང་པོའི་བར་བཅས་པ་ལ་ཡ། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་བཞུགས་སོ། ད་དེ་ནས་ང་ཚོ་བོད་པའི་གཞུང་ག་འདྲ་ཅིག་བཤད་པ་ཡིན་ན་ཡང་། ས་བཅད་ཀྱི་སྒོ་ནས་བཤད་པ་རེད། ས་བཅད་ཀྱི་སྒོ་ནས་བཤད་ཚུལ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། རྒྱ་གར་གྱི་ནང་ལ་ཡ་མདོ་དང་རྒྱུད་ག་འདྲ་བྱས་ནས་འགྲེལ་པ་བརྩམས་པ་ཡིན་ན་ཡང་། འགྲེལ་པ་དེའི་ནང་ལོགས་ལ་ཡ་རྐང་འགྲོ་སྟངས་འདྲ་པོ་དེ། རྣམ་བཤད་རིགས་པ་ནས་བཤད་པ་ནང་བཞིན་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད་ཚུལ་ཟེར་ཅིག་གསུངས་པ་མ་གཏོགས། གཞུང་གི་བརྗོད་དོན་བཤད་དེ་ས་བཅད་ལ་མར་བཀྲམ་ནས་གསུངས་པའི་ལུགས་སྲོལ་དེ་མེད་པ་རེད། ད་བོད་ལ་བསྟན་བཅོས་རྩོམ་པ་ཐོག་མར་དེ་ཚོ་མར་བལྟས་པ་ཡིན་ན་ཡང་། བསྟན་བཅོས་50་དེ་ཚོ་ནང་ལོགས་ལ་ས་བཅད་མདོར་བསྡུས་རེ་རེ་ཡོད་རེད། ས་བཅད་དེའི་གཞུང་གི་དོན་ངེས་པ་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ང་ཚོས་གཞུང་ག་འདྲ་ཅིག་བཤད་པ་ཡིན་ན་ཡང་། ས་བཅད་ཅིག་གི་ཐོག་ནས་བཤད་ཡ་དེ་བོད་པའི་བཤད་པ་བྱེད་སྟངས་ཀྱི་སྲོལ་འདྲ་པོ་ཅིག་རེད། ལག་ལེན་སོ་བདུན་མ་ལ་ཡ་འགྲེལ་པ་དེ་འདྲ་ཡོད་རྒྱུ་རེད། ངས་མཇལ་ཐུབ་མ་སོང་། ཡིན་ན་ཡང་དེ་སྔ་ཕན་ཆད་ལ་ཡ་ས་བཅད་ཡོད་པའི་འགྲེལ་པ་ཅིག་མཇལ་མ་སོང་། དེ་ནི་གཞུང་ཁོ་རང་གི་འགྲོས་ལ་དཔག་ནས་ད་རིང་འདིར་བཤེས་སྤྲིང་འབུལ་བའི་སྐབས་ལ་ཡ་ས་བཅད་ཅིག་གི་ཐོག་ནས་ང་རའི་བློ་ལ་གང་ཤར་བའི་ས་བཅད་ཅིག་གི་ཐོག་ནས་མར་ཞུ་ཡ་ཡིན། དེ་བྱེད་པའི་སྐབས་ལ་ཡ་ཐོག་མ་ད་ས་བཅད་གསུམ། བསྟན་བཅོས་སྤྱིའི་འགྲོ་སྟངས་འདྲ་པོ་བྱས་ནས་ས་བཅད་གསུམ་བྱས་པ་ཡིན་ན། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་བསྟན་བཅོས་དངོས། ཨ་ནི་མཇུག་བསྡུ་བ་ཟེར་ནས་ས་བཅད་གསུམ་བྱས། ད་ཐོག་མར་རྩོམ་པ་ལ་འཇུག་པའི་ཡན་ལག་དེ་ལ་ཡ། མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་བ་གཉིས་བྱས། མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་བ་ཟེར་ཡ་དེ། བསྟན་བཅོས་ག་འདྲ་ཞིག་ཡིན་པ་ཡིན་ནའི་ཡོད་བསྡད་པ་ཅིག་རེད། དེ་ནང་པའི་གཞུང་བརྩམས་པའི་ནང་པ་ཙམ་མ་ཡིན་པའི་རྒྱ་གར་གྱི་གཞུང་ག་འདྲ་ཞིག་བརྩམས་པ་ཡིན་ནའི། མཆོད་བརྗོད་དང་རྩོམ་པ་དམ་བཅའ་དེ་སྔོན་ལ་ཡོང་ཡ་ཅིག་རེད། ད་དེ་ཡོང་དགོས་ཡ་དེ། དགོས་སོགས་ཆོས་བཞི་ཟེར་ནས་ནམ་རྒྱུན་ང་ཚོ་གཞུང་ཆེན་མོ་བཤད་པའི་སྐབས་ལ་འདུག་སེ་བཤད་ཀྱི་རེད། ད་དེ་ད་ལྟ་ང་ཞུ་ཡ་གོ་སྐབས་ཡོད་མ་རེད་དེ། ད་གཞུང་འདི་ཡི་ཐོག་མ་མཆོད་པར་བརྗོད་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། འོ་དེ་ཤོ་ལོ་ཀ་དང་པོ་དེ་མཆོད་པར་བརྗོད་པ་དེ་རེད། མཆོད་པར་བརྗོད་པའི་ཡུལ་གང་ལ་བརྗོད་པ་རེད་ཟེར་ན། རང་གི་རྩ་བའི་བླ་མ་དང་གཉིས་སུ་མེད་པའི་འཕགས་པ་སྤྱན་རས་གཟིགས་ལ་མཆོད་པར་བརྗོད་པ་རེད། འཕགས་པ་སྤྱན་རས་གཟིགས་ལ་མཆོད་པར་བརྗོད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་དེ་སྙིང་རྗེ་ཆེན་པོ་རེད། ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་སྙིང་རྗེ་ཆེན་པོ་ཡིན་ཙང་སྙིང་རྗེ་ཆེན་པོའི་རང་གཟུགས་ཀྱི་ལྷ་ཟེར་ནས་མི་འདུག་ཡང་མིན་ན་སྙིང་རྗེ་ཆེན་པོ་སེམས་ཅན་གྱི་རྒྱུད་ལ་སྐྱེད་པར་བྱེད་པའི་ལྷག་པའི་ལྷ་གཙོ་བོ་འདྲ་པོ་དེ་འཕགས་པ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་བརྩེ་བ་ཆེན་པོ། བརྩེ་བ་སྙིང་རྗེ་ཆེན་པོ་རང་གཟུགས་སུ་ཤར་བ་དེ་སྤྱན་རས་གཟིགས། མཁྱེན་པ་ལྷ་ཡི་རྣམ་པར་ཤར་བ་དེ་འཇམ་པའི་དབྱངས། ནུས་པ་ལྷ་ཡི་རྣམ་པར་ཤར་བ་དེ་སྤྱན་རས་གཟིགས། ག་རེ་ཟ། ཕྱག་ན་རྡོ་རྗེ་ཟེར་ནས་ང་ཚོ་རིགས་གསུམ་མགོན་པོ་བཤད་པའི་སྐབས་ལ་ཡང་མཁྱེན་བརྩེ་ནུས་གསུམ་གྱི་རྣམ་པ་ཤར་སྟངས་ཐོག་ནས་བཤད་དགོས་པ་རེད། ད་ག་ནང་བཞིན་ད་ནི་དེ་སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་རང་གཟུགས་སྤྱན་རས་གཟིགས་ཡིན་པ་ཡིན་ཙང་། གཞུང་བཤད་བྱའི་གཞུང་དེ་ཐེག་པ་ཆེན་པོའི་རྒྱལ་སྲས་བཅུ་པ་བཤད་པའི་སྐབས་ཡིན་པའི་རྒྱུ་མཚན་གྱིས། ཨ་ནི་དེ་ལ་བརྟེན་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་བ། ན་མོ་ལོ་ཀེ་ཤྭ་ར་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་རེད། ན་མོ་ཞེས་པ་ཕྱག་འཚལ་ཟེར་ཡ་ཅིག་ལོ་ཀེ་ཤྭ་ར། འཇིག་རྟེན་དབང་ཕྱུག་འཇིག་རྟེན་དབང་ཕྱུག་ཞེས་པ་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ནས། ཆོས་ཀུན་འགྲོ་འོང་མེད་གཟིགས་པ་དེ་ཆོས་ཐམས་ཅད་དོན་དམ་གྱི་དབྱིངས་སུ་རོ་གཅིག་པ་བྱས། ཆོས་རྣམས་རང་བཞིན་འགྲོ་འོང་གང་བྲལ་ཡང་གསུངས་པ་ནང་བཞིན་འགྲོ་བ་དང་འོང་བའི་བྱ་བ་གང་མེད་པ་རེད། ཡིན་པ་ཡིན་ན་ཡང་དུས་རྟག་ཏུ་འགྲོ་བ་ཞེས་པ་དེ་ཚེ་འདི་ནས་ཕྱི་མར་འགྲོ་བའམ། སྐད་ཅིག་དང་པོ་ནས་ཕྱི་མར་འགྲོ་བ་མི་རྟག་པའི་རང་བཞིན་གྱི་འགྲོ་བ་དེ་ལ་ཡང་འགྲོ་བ་ཟེར་ལབ་དགོས་རེད། འགྲོ་འོང་མེད་པར་གཟིགས་པའི་སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་བཞིན་པའི་ངང་ནས། འགྲོ་བའི་ཐ་སྙད་ཀྱིས་བསྙད་པའི་སེམས་ཅན་གྱི་དོན་ལ་མཐའ་གཅིག་ཏུ་བརྩོན་པར་མཛད་པའི་རང་གི་དྲིན་ཅན་རྩ་བའི་བླ་མ་དང་གཉིས་སུ་མེད་པའི་འཕགས་པ་སྤྱན་རས་གཟིགས་མགོན་པོ་དེ་ལ་ཡ་ཨི་ཤྭ་ར་ཟེར་ཡ་དེ་མགོན་པོ་ལ་གྱུར། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། རྟག་ཏུ་ཞེས་པ་དུས་རྟག་ཏུ། དུས་རྟག་ཏུ་ཞེས་པ་དེ་ད་ལྟ་ནས་བཟུང་སྟེ་བྱང་ཆུབ་སྙིང་པོའི་བར་དུ། སྒོ་གསུམ་ཞེས་པ་དེ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་ཨ་ནི་གུས་པ་ཆེན་པོས་ཕྱག་འཚལ་ལོ་ཟེར་བ་དེ་མཆོད་བརྗོད་དེ་འདྲ་ཡིན་པ་རེད། དེ་གི་མཆོད་པར་བརྗོད་པ་དེ་གསུངས་པ་བྱས། ད་གཉིས་པ། རྩོམ་པར་དམ་བཅའ་བ་དེ་རེད། རྩོམ་པར་དམ་བཅའ་བ་དེ་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། གཞུང་འདི་རྩོམ་དགོས་ཡག་གི་རྒྱུ་མཚན་དགོས་པ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་འབྱུང་བའི་གནས། སེམས་ཅན་ཐམས་ཅད་ལ་ཡང་ཚེ་འདི་དང་སྐྱེ་བ་ཕྱི་མ་དང་། བྱང་ཆུབ་སྙིང་པོའི་བར་དུ་ཕན་པ་དང་བདེ་བ་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་ཕྲིན་ལས་ལས་བྱུང་བ་ཞིག་རེད། དེ་ལྟ་བུ་ཕན་པ་དང་བདེ་བ་འབྱུང་བའི་གནས་དེ་རྫོགས་པའི་སངས་རྒྱས་རེད། རྫོགས་པའི་སངས་རྒྱས་ཞེས་དེ་ག་འདྲས་བྱས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་ན། དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་ལ་བརྟེན་ནས་བྱུང་བ་རེད། དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་རེད་ཟེར་ན། ག་འདྲས་ཅིག་ལ་རག་ལས་ཀྱི་རེད་ཟེར་ན། དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་དེ། དམ་པའི་ཆོས་ཀྱི་ལག་ལེན་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་ཤེས་པ་ལ་རག་ལས་པ་རེད། དམ་པའི་ཆོས་ཀྱི་ལག་ལེན་བྱེད་སྟངས་མ་ཤེས་པ་ཡིན་ན་ཆོས་སྒྲུབ་ཤེས་ཀྱི་མ་རེད། དེ་ཡིན་ཙང་སྔོན་མ་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཡོད་ན་མེད་ན་དེ་ཤེས་དགོས་ཡ་དེ་རེད། དེ་འདྲ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་རྒྱུན་དུ་ཕྱག་བཞེས་གནང་ཡག་གི་ཉམས་ལེན་གྱི་རིམ་པ་ལག་ལེན་འདི་ངས་བཤད་ཀྱི་ཡིན་ཟེར་ནས་རྩོམ་པར་དམ་བཅའ་བ་དེ་རེད། དེ་ལྟ་བུ་རྩོམ་པར་དམ་བཅའ་ཡག་གི་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་གསུང་ཡག་གི་རྒྱལ་སྲས་ལག་ལེན་ཤོ་ལོ་ཀ་37་ཡོད་པ་ཡིན་ཙང་། ནམ་རྒྱུན་ཁོ་རང་གི་ཡོངས་གྲགས་ཀྱི་མཚན་ལ་ཡང་ལག་ལེན་37་མ་ཟེར་ནས་བཤད་ཀྱི་ཡོད་རེད། སྤྱིར་བཏང་ལག་ལེན་ཞེས་པ་དང་ཉམས་ལེན་ཞེས་པ་གཉིས་པོ་དེ་ད་དོན་དག་གཅིག་པ་རེད་པ་ཞིག་རེད། ཉམས་ལེན་ཟེར་ནས་བཤད་པའི་སྐབས་ལ་ཡ། ཉམས་ཞེས་པ་དེ་ཐོབ་བྱ་གི་ཡོན་ཏན་ལ་བཞག་ལེན་ཞེས་པ་དེ་དེ་ལྟ་བུའི་ཐོབ་བྱ་གི་ཡོན་ཏན་དེ་ཐོབ་པར་བྱེད་པའི་ཐབས། དེ་ལ་ཡ་ལེན་ཟེར་ནས་ཉམས་ལེན་གྱི་གོ་དོན་རབ་ཏུ་གསལ་བཤད་དགོས་རེད། ད་ག་ནང་བཞིན་ལག་ལེན་ཞེས་པ་དེ་ཡ། ཐོས་པ་ཙམ་ལ་མ་བཞག་པ་བྱས་ནས་ཐོས་པའི་དོན་དེ་རང་གི་རྒྱུད་ལ་སྦྱར་ནས་བསམ་པའི་སྒྲོ་འདོགས་བཅད་ཡག་དང་སྒོམ་པའི་ཉམས་མྱོང་ཐོན་པ་བྱེད་ཡག་དེ་ལག་ལེན་ཟེར་གྱི་ཡོད་རེད། ང་རང་ཚོས་འཇིག་རྟེན་ཕལ་སྐད་ཀྱི་ནང་ལོགས་ལ་ཁ་བཤད་ལག་ལེན་ཐོན་པ་ཅིག་དགོས་རེད་ཟེར་བ་རེད་བ། ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་ནས་གཏམ་དཔེ་ཡོད་པ་ནང་བཞིན། ཁ་ནས་ལབ་པ་ཙམ་གྱིས་མི་ཆོག་པ། ཁ་ནས་གང་ལབ་པ་དེ་དོན་ལག་ལེན་ལ་འཁེལ་བ་ཅིག་ལག་ལེན་ལ་འཁེལ་བ་ཟེར་སྐབས་ལ་རང་གི་རྒྱུད་ལ་སྦྱར་བའམ་རང་གིས་དེ་དངོས་སུ་བྱ་བ་དེ་བརྩམས་པ་ཅིག་དགོས་པ་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་ལག་ལེན་ཟེར་ཡ་དེ། ཕྱག་ལེན་ཟེར་ཡ་དེ་ལག་ལེན་ཟེར་ཡ་འདུག་སེ་རེད། དེ་ཡང་སུའི་ལག་ལེན་རེད་ཟེར་ན་རྒྱལ་སྲས། རྒྱལ་སྲས་ཞེས་པ་དེ་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའི་མཚན་གྱི་རྣམ་གྲངས་རེད། བྱང་ཆུབ་སེམས་ཀྱིས་བྱུང་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། སངས་རྒྱས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར་ནས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་ཏུ། བྱང་ཆུབ་ཀྱི་སེམས་ཡོད་པའི་གང་ཟག་དེ་ལ་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་ཀྱི་ཡོད་རེད། ལྷ་དང་བཅས་པའི་འཇིག་རྟེན་རྣམས་ཀྱི་ཕྱག་བྱ་བའི་ཡུལ་དུ་གྱུར་གྱི་ཡོད་རེད། ཉན་རང་ལ་སོགས་པ་དགྲ་བཅོམ་པ་དེ་ཚོ་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད། བྱང་ཆུབ་སེམས་དཔས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པའི་སྐབས་འདུག་གསུང་གི་ཡོད་པ། དེ་ཡིན་ཙང་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་འདི་ནང་ལ་སྤྱིར་བཏང་སྐྱེས་བུ་གསུམ་ཀ་གི་ལམ་གྱི་རིམ་པ་གསུང་གི་ཡོད་རེད་དེ། གཙོ་ཆེ་བ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་སྐྱེས་པའི་རྗེས་ལ་ཡ། ཨ་ནི་སྤྱོད་པ་ཉམས་ལེན་ལ་ཡ་ཕྱག་ལེན་ག་འདྲ་ཞིག་གནང་དགོས་ཡོད་པ། དེའི་སྐོར་ཤུགས་ཆེ་བ་གསུང་གི་ཡོད་པ་ཡིན་ཙང་། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་ནས་རྩོམ་པ་དམ་བཅའ་ཚུལ་འདུག་སེ་རེད། ཨོ་དེ་ཡན་ཆད་ཀྱིས་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་བ་གཉིས་པོ་དེ་གསུངས་ཟིན་པ་བྱས། ད་བསྟན་བཅོས་དངོས་ནི་ཡང་ས་བཅད་ཀྱི་རིམ་པ་ར་བ་བྱས་པ་ཡིན་ན། གཉིས་ཕྱེ་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས། ཐོག་མར་དལ་འབྱོར་ལ་ཡང་སྙིང་པོ་ལེན་དགོས་རེད་ཟེར་ནས་སྐུལ་མ་གནང་ཡ་བྱས། སྙིང་པོ་ལེན་པ་ཡིན་ན་ག་འདྲས་ཟེར་ནས་ལེན་དགོས་རེད་ཟེར་ནས། ད་བསྟན་བཅོས་དངོས་ཀྱི་བརྗོད་བྱ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཀྱི་ནང་ལ་ཕྱེ་བས་ད་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་རེད། དེའི་ཆེད་དུ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་གྱུར་འདི། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། བྱང་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས་ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཀྱི། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི། རྒྱ་མཚོ་ཆེན་པོ་དང་ཆུ་བོ་ཆེན་པོ་ལ་བརྒལ་བར་བྱེད་པའི་གྲུ་གཅིག་གི་གཟུགས་སུ་བཀོད། གྲུ་གཅིག་གི་དཔེ་ལ་བཞག་དེ་ལྟ་བུ་རྙེད་དཀའ་བའི་གྲུ་དེ་ང་ཚོ་ཐོབ་པའི་དོན་དེ་ལ་ཡང་རང་དང་གཞན་འཁོར་བའི་རྒྱ་མཚོ་ལས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བའི་ཆེད་དུ། ཉིན་དང་མཚན་གཡེལ་བ་མེད་པ། དུས་ཚོད་ཆུད་ཟོས་སུ་མ་བཏང་བ་བྱས་ནས་ཉིན་དང་མཚན་གཡེལ་བ་མེད་པ། སངས་རྒྱས་ཀྱི་གཞུང་ལུགས་ལ་ག་འདྲས་བྱས་ནས་འཁོར་བའི་རྒྱ་མཚོ་ལས་བསྒྲལ་ཐུབ་ཀྱི་རེད། དེའི་དོན་ལ་ཡང་ཉན་ཟེར་ཡག་གི་དེ་ཐོས་པ་བསགས་ཡག་དེ་བྱས། སེམས་ཟེར་ཡག་དེ་གི་བསམ་པ་བསགས་ཡག་དེ་བྱས། སྒོམ་ཟེར་ཡག་དེ་གི་རྒྱུད་ལ་སྦྱར་ནས་ལག་ལེན་བསྟར་ཡག་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་རྒྱལ་སྲས་རྣམས་ཀྱི་ལག་ལེན་ཡིན་གསུངས་པ་རེད། ཐོས་བསམ་སྒོམ་གསུམ་ཟེར་ཡག་ཐོས་པ་ཟེར་ཡག་དེ་དགེ་བའི་བཤེས་གཉེན་གྱི་དྲུང་ནས་ཐོས་པ་དང་། ཡང་མིན་ན་དཔེ་ཆ་ནས་ཀློག་པ། ཡང་མིན་ན་རང་གི་གྲོགས་གཞན་པ་ལས་ཉན་པ། འོ་དེ་འདྲས་བྱས་ནས་ཐོས་བྱུང་གི་ཤེས་རབ་ཟེར་ཡག་དེ་ཐོག་མ་གནས་ཚུལ་མ་ཤེས་པ་ཅིག་མ་གོ་བ་ཅིག་གོ་བར་བྱེད་པ་ལ་ཡང་ཐོས་བྱུང་གི་ཤེས་རབ་ཟེར་གྱི་རེད། ཐོས་བྱུང་གི་ཤེས་རབ་དེ། མངོན་པའི་ནང་ལ་གཞན་ལས་གཡར་བའི་ཤེས་རབ་ཡིན། རང་གི་ཤེས་རབ་མ་ཡིན་གསུང་གི་རེད། བྱས་ཙང་ཐོས་པ་ལས་བྱུང་བ་ཡིན་ཙང་གང་ཐོས་པའི་དོན་དེ་ཡང་དག་པ་ཅིག་རེད་འདུག་གས་རེད་མི་འདུག་གས་སོ་སོའི་བསམ་བློའི་ངོས་ནས་བརྟག་དཔྱད་བྱེད་ཡ་དེ་མེད་དུ་མི་རུང་བ་ཅིག་རེད། སངས་རྒྱས་རང་གིས་ཡང་། དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་གྱིས་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་ནང་བཞིན། སངས་རྒྱས་ཀྱི་གསུང་ལ་ཡང་ཐོས་པའི་རྗེས་ལ་ཡང་། དཔྱད་པ་གསུམ་གྱིས་དག་པར་བྱས་ནས་དེའི་དོན་རང་གིས་རྟོགས་དགོས་ཡ་རེད། རང་གིས་རྟོགས་ཐུབ་པ་ཅིག་མ་བྱས་ཀྱི་བར་དུ་སངས་རྒྱས་ལ་དད་པ་ཡོད་པའི་དབང་གིས་ཨ་ནི་ཁས་ལེན་ན་འགྲིག་མ་རེད་གསུངས་པ་རེད་བ། འོ་དེ་ནང་བཞིན་བྱས་ནས་ཉན་པའི་རྗེས་ལ་ཡང་བསམ་བྱུང་གི་བློ་ཡིས་བརྟག་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུང་ཡ་འདུག་སེ་ཡིན་པ་རེད། ད་བསམ་པའི་དོན་གྱི་སྒྲོ་འདོགས་ཆོད་སོང་ན། བསམ་བྱུང་གི་སྒྲོ་འདོགས་ཆོད་དུས་སྐབས་ལ་ཡང་ཐོས་པའི་དོན་དེ་ཡང་དག་པ་ཅིག་དང་ཚད་མ་ཅིག་ཡིན་དང་ཡང་མ་དག་པ་ཅིག་ཡིན། དེའི་དབྱེ་བ་དེ་ཐོས་བྱུང་གི་ཤེས་རབ་ཀྱིས་ཆོད་འགྲོ་བ་རེད། ཐོས་བྱུང་གི་ཤེས་རབ་ཀྱི་དབྱེ་བ་ཆོད་པའི་རྗེས་ལ་ཡང་ཨ་ནི་གང་ཡང་དག་པ་ཡིན་པ་དེ་སྒོམ་ལ་སྦྱར་རྒྱུ་རེད། ཡང་ནས་ཡང་དུ་སེམས་པ་དང་། འཇལ་དང་ངེས་རྟོག་སྒོམ་པའི་ལམ་གསུངས་པ་ནང་བཞིན། ཨ་ནི་གང་ཐོས་བྱུང་གི་ཤེས་རབ་ཀྱིས་གཏན་ལ་ཕབ་པའི་དོན་དེ་བསྒོམས་ནས་ཨ་ནི་རྒྱུད་ལ་སྐྱེ་བར་བྱེད་པ། རྒྱུད་ལ་སྐྱེ་ཟེར་དུས་སྐབས་ལ། གང་གཏན་ལ་ཕབ་པའི་དོན་དེ་ལ་ཡང་མངོན་སུམ་དུ་རྟོགས་པའི་བློ་སྐྱེ་བར་བྱེད་ཡ་དེ་ལ་ཡང་སྒོམ་པ་ཟེར། འོ་དེ་འདྲ་བའི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཡ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ཡ་དེ་ངེས་པར་དུ་གལ་ཆེན་པོ་རེད། ཐོས་པ་རྐྱང་རྐྱང་བསགས་ནས་བསམ་སྒོམ་མེད་པ་ཡིན་ན་འགྲིག་ཡ་ཡོད་མ་རེད། ཐོས་པ་མེད་པའི་སྒོམ་པ་ཟེར་ཡ་ཅིག་ཡོང་ཡ་ཡོད་མ་རེད། བྱས་ཙང་བསམ་པ་དང་སྒོམ་པའི་སྔོན་འགྲོ་དེ་ཐོས་པ་དགོས་ཀྱི་ཡོད་རེད། ཐོས་པ་བྱས་པའི་རྗེས་འཇུག་དེ་བསམ་སྒོམ་དེ་དགོས་ཀྱི་ཡོད་རེད། དེ་བྱུང་པ་ཡིན་ན་ཨ་ནི་གཞི་ནས་ལག་ལེན་ལ་འཁེལ་བ་ཅིག་དང་རང་གི་རྒྱུད་ལ་ཡང་ཕན་ཐོགས་ཡོད་པ་ཅིག་ཡོང་གི་ཡོད་རེད། ཅེས་ཀྱི། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་གཉིས་བྱས། ད་སྔོན་འགྲོ་ཟེར་ཡ་དེ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་གྲ་སྒྲིག་ར་བ་སྔོན་ལ་ག་རེ་བྱེད་དགོས་པ་རེད། དེའི་སྐོར་དེ་རེད། ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ད་དེ་གྲ་སྒྲིག་བྱས་ཚར་སོང་ན་ལག་ལེན་ལ་ག་འདྲ་བསྟར་དགོས་རེད་གསུང་ཡ་དེ་རེད། ད་དེ་ནས་སྔོན་འགྲོ་དེ་ལ་ཡང་ཐོག་མ་རང་གི་ཕ་ཡུལ་བཞག་ནས་གྲྭ་ས་ལ་སོགས་པ་ཆོས་སྒྲུབ་པའི་གནས་གཞན་པ་ཅིག་ལ་འགྲོ་ཡག་གི་ཆེད་དུ་གསུངས་པ་དེ་རེད། སྙིང་རྗེ། ད་ལག་ལེན་གཉིས་པ་དེ། སྙིང་རྗེའི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་རྒྱ་གར་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ལབ་དུས་སྐབས་ལ་རང་གི་ཁྱིམ་གྱི་མཁར་དབང་ཐམས་ཅད་ཀྱི་ཐོབ་ཐང་དེ་བཞག་ནས་ཁྱིམ་མེད་པར་དགོན་པ་ནང་ལ་རབ་ཏུ་བྱུང་དུས་སྐབས་ལ། ཕ་ཡུལ་དང་མི་ཚང་བཞག་བྱས་དགོན་པ། དགོན་པ་ཟེར་ཡ་དེ་གྲོང་ལས་རྒྱང་གྲགས་བརྒལ་བ་ཞིག་གི། གྲོང་ལས་ཐག་རིང་དུ་ཡོད་པ་ཞིག་ད་སྔ་མ་ང་ཚོ་བོད་ལ་བ་དེ་འདྲ་ཡིན་པ་ཡིན་ན། རང་རང་སོ་སོའི་སྐྱེ་ས་གི་ས་གནས་དེ་ལ་ཡ་སློབ་སྦྱོང་བྱེད་ས་གི་བཤད་གྲྭ་དང་དགོན་པ་ལ་སོགས་པ་ཡོད་པ་ཡིན་ན་ཡང་། ཆོས་བརྒྱུད་ཚང་མ་ལ་རང་རང་སོ་སོའི་གདན་ས་ཐག་རིང་པོ་ཡོད་ས་ལ་ཡང་འགྲོ་ཡག་དེ་ལུགས་སྲོལ་ལ་ཆགས་བསྡད་ཡོད་རེད། དབུས་གཙང་ཁམས་གསུམ་གང་ནས་ཡིན་ནའི་དབུས་ཀྱི་གདན་ས་ཁག་ལ་འགྲོ་ཡག་འོ་འདུག་བྱེད་ཡག་གི་དགོས་པ་ག་རེ་རེད་ཟེར་ན། ཁྱིམ་དང་ཐག་ཉེ་བ་ཡིན་ན། ཉོན་མོངས་སྐྱེ་བའི་རྐྱེན་མང་ཡོད་རེད། རང་རང་སོ་སོའི་ཁྱིམ་དང་སྤྱི་ཚོགས་ནང་བསྡད་པ་ཡིན་ན་གཉེན་གྱི་ཕྱོགས་ལ་ཡང་འདོད་ཆགས་ཆུ་ལྟར་ཁོལ་བ། དགྲ་ཡི་ཕྱོགས་ལ་ཡང་ཞེ་སྡང་མེ་ལྟར་འབར་བ། བླང་དོར་གྱི་གནས་མ་ངེས་པ་བྱས་ནས་བརྗེད་འགྲོ་ཡག་གི་གཏི་མུག་མོས་པ་ཅན། དེ་འདྲའི་དེ་ཁྱིམ་ཚང་དང་ཕ་ཡུལ་སོང་བ་ཡིན་ཙང་དེ་སྤངས་ནས་དགོན་པ་དང་དབེན་གནས་ལ་སོགས་པ་ཐག་རིང་པོ་ལ་འགྲོ་ཡག་དེ་གལ་ཆེན་པོ་རེད། ཐག་རིང་པོ་འགྲོ་ཡག་དེ་ཕ་ཡུལ་སྤོང་བ་དེ་རྒྱལ་སྲས་ཀྱི་ལག་ལེན་དང་པོ་དེ་ཡིན་གསུང་གི་རེད། རྒྱལ་སྲས་ཀྱི་ལག་ལེན་གཉིས་པ་དེ་ཡིན་གསུང་གི་རེད། ཡང་ཐག་རིང་པོ་རབ་ཅིག་གྲྭ་ས་རབ་ཅིག་དགོན་པ་རབ་ཅིག་ལ་ཕྱིན་པ་ཡིན་ན་ཡང་ཕ་གིར་སླེབས་ནས་ཡང་མི་མང་པོ་དང་མཉམ་དུ་འབྲེལ་བ་བྱས་མདོ་འཛིན་གྱི་བྱ་བ་ལ་གླེང་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མེད་པ་རེད། དེ་ཡིན་ཙང་ཕ་ཡུལ་སྤངས་ཙམ་དུ་མ་ཟད་པའི་སྤངས་པའི་རྗེས་ལ་ཡང་དབེན་པ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། དབེན་པ་བསྟེན་པ་ཡིན་ན་དབེན་པའི་གནས་ལ་ཡང་ཉོན་མོངས་སྐྱེ་བའི་ཡུལ་ཞེ་དྲག་ཉུང་ཉུང་རེད། འདུ་འཛི་མེད་ས་གི་དབེན་པའི་གནས་ཅིག་ལ་བསྡད་པ་ཡིན་ན་དགྲ་མཐོང་ཡ་ཡོད་མ་རེད། གཉེན་མཐོང་ཡ་ཡོད་མ་རེད། ད་དགྲ་དང་གཉེན་ལ་སོགས་པ་དང་འདོད་ཆགས་སྐྱེ་བའི་ཡུལ་དང་ཞེ་སྡང་སྐྱེ་བའི་ཡུལ་ཡང་ཡང་མཐོང་ཡ་མེད་པའི་ཡུལ་ངན་པ་ཅིག་དེ་སྤངས་པ་ཡིན་ཙང་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་ཅིག་དེ་རང་ཤུགས་ཀྱིས་མར་ཆུང་རུ་འགྲོ་གི་རེད་གསུངས་པ་རེད། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། ད་དབེན་པའི་གནས་ལ་བསྡད་དུས་སྐབས་ལ་བྱ་བ་གཞན་པ་བྱེད་ཡ་གང་ཡང་ཡོད་མ་རེད་བ། ཆོས་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་ཡ་དང་ཉམས་ལེན་བྱེད་ཡ་ཙམ་གྱིས་མ་གཏོགས་དེ་མ་ཡིན་པའི་སྤྱི་ཚོགས་ཀྱི་ལས་ཀ་དང་འཇིག་རྟེན་གྱི་བྱ་བ་ལ་སོགས་པ་དེ་འདྲའི་རྣམ་གཡེང་མེད་པ་ཡིན་ཙང་དགེ་སྦྱོར་དེ་ཡང་རང་བཞིན་གྱིས་འཕེལ་ཡོང་གི་རེད། ད་ག་ནང་བཞིན་དབེན་པ་ལ་བསྡད་པ་ཡིན་ན། ཁོར་ཡུག་གི་ཆ་ནས་གནས་དབེན་པ་བྱས་ཏེ་གཙང་མ་དང་ཨ་ནི་སྐད་ཅོར་འུར་ཅོར་མེད་པ། ཐ་ལ་ལ་སོགས་པ་མེད་པ་ཡིན་ཙང་རིག་པ་དེ་དྭངས་པ་ཡོད་རེད། རིག་པ་དྭངས་པ་ཡིན་ཙང་ཆོས་ལ་ངེས་ཤེས་སྐྱེ་ཡ་དེ་སྟབས་བདེ་པོ་ཡོད་རེད། རིག་པ་དྭངས་པ་ཡོད་ན། ད་རེས་སང་ཉིན་ང་ཚོ་རིག་པ་མ་དྭངས་པ་ཡོང་ཡག་གི་རྒྱུ་གཙོ་བོ་རབ་ཅིག་དཔེར་ན་གྲོང་ཁྱེར་ཁག་གི་ནང་ལོགས་ལ་ཡ་ཁོར་ཡུག་གཙང་མ་མེད་པའི་དབང་གིས་དབུགས་འདོར་ལེན་མི་ཐུབ་ཡ་དང་། དེ་དང་དེ་བཞིན་གྱི་མིག་ལ་ཚ་ཤར་རྒྱག་ཡ་ལ་སོགས་པ་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨང་། འོ་དེ་འདྲ་མེད་པ། ཨ་ནི་ཆུ་ལ་སོགས་པ་གཙང་མ་ཡོད་པའི་སྐབས་ལ་ཡང་རང་གི་རིག་པ་དེ་དྭངས་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དབེན་པའི་གནས་ལ་བསྡད་པ་ཡིན་ན། ཡུལ་ངན་སྤངས་པ་ཡིན་ཙང་ཉོན་མོངས་མར་འགྲིབ་འགྲོ་ཡ། རྣམ་གཡེང་མེད་པ་ཡིན་ཙང་དགེ་སྦྱོར་ཡར་འཕེལ་ཡ། རིག་པ་དྭངས་པོ་ཡོད་པ་ཡིན་ཙང་ཆོས་སློབ་སྦྱོང་བྱས་པ་ཡིན་ན་ཡང་ཤེས་རབ་ཡག་པོ་དང་ངེས་ཤེས་སྐྱེ་བ་ལས་སླ་བ་ཡོད་པ་ཡིན་ཙང་གནས་དབེན་པ་བསྟེན་པ་དེ་རྒྱལ་སྲས་ཀྱི་ལག་ལེན་གསུམ་པ་དེ་ཡིན་གསུངས་པ་རེད། ད་དེའི་རྗེས་ལ་ཡང་མི་རྟག་པ་དྲན་ནས་ཆོས་སྒྲུབ་པ་ལ་མྱུར་དུ་བསྐུལ་བ་དེ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཚེ་འདི་ཇི་ཙམ་རྒྱུན་རིང་པོ་ཞིག་གནས་པ་ཡིན་ན་ཡང་ལོ་100་ཡས་མས་ཅིག་མ་གཏོགས་གནས་ཡ་ཡོད་མ་རེད། ད་དཔེར་ན་ང་རང་ཚོ་ལོ་100་བསྡད་མཁན་ཅིག་དབང་དུ་བསྡད་པ་ཡིན་ན་ལོ་30 40 50 60་ལས་ཚང་མ་ལོ་100་གི་ནང་ནས་ཆ་ཤས་མང་པོ་ཅིག་ཕྱིན་ཚར་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་རིང་པོ་མི་ཐོགས་པ་ཤི་དགོས་ཡ་དེ་གཏན་འཁེལ་བ་རེད། ཤི་བའི་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་ན། རྒྱུན་རིང་པོ་ནས་འགྲོགས་པའི་མཛའ་བཤེས་དེ་ཚོ་ཡང་བྲལ་འགྲོ་གི་རེད། སོ་སོའི་དཀའ་ལས་བརྒྱབ་ནས་བསགས་བཞག་པའི་རྒྱུ་ཅ་ལག་ནོར་རྫས་དེ་ཚོ་ཡང་ཤི་བའི་སྐབས་ལ་མཉམ་དུ་འཁྱེར་ཡ་གང་ཡང་ཡོད་མ་རེད། ཤུལ་དུ་ལུས་འགྲོ་གི་རེད། གཞན་པ་ཕར་བཞག་ནས་རང་དང་མཉམ་དུ་སྐྱེས་པའི་ལུས། ལས་དང་ཉོན་མོངས་པའི་དབང་གིས་ལུས་དང་རྣམ་ཤེས་མཉམ་དུ་ལ་སྦྱར་བཞག་ཡོད་རེད་དེ། དེ་ལྟ་བུའི་ལུས་དེ་བཞག་ནས། གཅེས་པར་བཅངས་པའི་ལུས་ཀྱི་དགོས་འདོད་ལྷོད་གསུངས་པ་ནང་བཞིན་ལུས་དེ་བཞག་ནས་འགྲོ་ཡ་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། རང་གི་ལུས་དེ་མགྲོན་ཁང་གི་དཔེ་ལ་བཞག་རང་གི་རྣམ་ཤེས་དེ་མགྲོན་ཁང་དེ་ནང་བསྡད་མཁན་གྱི་འགྲུལ་པའི་དཔེ་ལ་བཞག་ནས། ཤི་བའི་སྐབས་ལ་ཡང་ལུས་ཀྱི་མགྲོན་ཁང་དེ་ཡང་རྣམ་ཤེས་མགྲོན་པོས་བོར་ནས་འགྲོ་ཡ་ཡིན་དུས་སྐབས་ལ། ཚེ་འདིའི་བྱ་བ་ལ་ཞེན་ནས་བསྡད་པ་དེ་ཕན་ཐོགས་གང་ཡང་ཡོད་མ་རེད། ཚེ་འདིའི་སྡིག་སྤོང་། ཚེ་འདིའི་ག་རེ་ཟེར་དགོས་རེད། ད་ཅིག་གི་དགྲ་འདུལ་གཉེན་སྐྱོང་ལ་སོགས་པ་དང་། ཚེ་འདིའི་བདེ་སྐྱིད་གཏམ་གསུམ་སྒྲུབ་ཡག་གི་ལས་དོན་ག་འདྲ་ཞིག་བྱས་པ་ཡིན་ན་ཡང་། དུས་ཡུན་ཐུང་ཐུང་གཅིག་གི་ནང་ལ་བཞག་ནས་འགྲོ་ཡག་རེད་མ་གཏོགས། ཤི་བའི་སྐབས་ལ་ཡང་གང་ཡང་འཁྱེར་ཡག་མེད་པ་རེད། དེ་ཡིན་ཙང་ཆོས་སྒྲུབ་པའི་ཐོག་མ་ལ་ཡང་ཚེ་བློས་བཏང་དགོས་ཡ་དེ། ཚེ་འདི་བློས་བཏང་ནས། འཇིག་རྟེན་འདི་ཡུན་དུ་མི་རིང་བར་འཆི་བ་རྗེས་སུ་དྲན་པ། འོ་དེའི་དུས་ནས་འཆི་བ་དེ་ནམ་འཆི་ལ་ངེས་པ་མེད་པ་དེ་བསམ་བློ་བཏང་ནས་མྱུར་དུ་ཆོས་སྒྲུབ་དགོས་ཡ་གི་བསམ་བློ་ཅིག་སྐྱེ་དགོས་ཡ་ཡིན་ཙང་། འོ་དེ་འཆི་བ་མི་རྟག་པ་དྲན་པའི་སྒོ་ནས་ཚེ་བློས་བཏང་བ་ལ་བསྐུལ་བ་དེ་རྒྱལ་སྲས་ལག་ལེན་བཞི་པ་དེ་ཡིན་གསུངས་པ་རེད། དང་པོ་དེ། སྙིང་པོ་ལེན་པའི་སྔོན་འགྲོ། ཕ་ཡུལ་སྤང་ཡག་དབེན་པ་ལ་བསྟེན་ཡག་འཆི་བ་མི་རྟག་པ་དྲན་ཡག་དེ་ལ་བརྟེན་ནས་ཨ་ནི་སྙིང་པོ་ལེན་ཡག་གི་ཕྱོགས་ལ་ཡ་འགྲོ་ཐུབ་པ་ཡིན་ཙང་དེ་སྔོན་འགྲོ་ལྟ་བུ་དེ་རེད། ད་དངོས་སུ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡ། གྲོགས་ངན་སྤངས་ནས་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་ལ་བསྟེན་པ། དགེ་བའི་བཤེས་གཉེན་ལ་བསྟེན་པའི་རྗེས་ལ་ཡ་ཨ་ནི་བློ་ཇི་ལྟར་སྦྱང་བ་ཟེར་ནས་ས་བཅད་གཉིས་ཕྱེ་བྱས། ད་དང་པོ་གྲོགས་ངན་སྤངས་ནས་དགེ་བའི་བཤེས་གཉེན་ལ་བསྟེན་པ་དེའི་ཆེད་དུ། ལག་ལེན་ལྔ་པ་དེ་གསུང་དགོས་པ་རེད། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན། ད་གང་དང་འགྲོགས་པའི་གྲོགས་དེ་ལས་དང་པོ་བ་ལ་ཞེ་དྲག་གི་གལ་ཆེན་པོ་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གིས་གསུངས་པ་ནང་བཞིན། སྡིག་པའི་གྲོགས་ཟེར་ཡ་དེ་ར་ཁོག་ཡོད་མཁན་ཅིག་མེད་པ་རེད། ཡིན་ནའི་སོ་སོ་ལ་སྙིང་རྗེ་མདོག་ཁ་པོ་ཤ་ཚ་མདོག་ཁ་པོ་བྱས་ནས་གང་ལྟར་ཁོ་དང་མཉམ་དུ་ལ་འགྲོགས་པ་ཡིན་ན་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་དེ་བྱས་ཏེ་འཕེལ་འགྲོ་ཡ་བྱེད། རང་གི་གྲོགས་དེ་གིས་ག་དུས་ཡིན་ན་ཡང་འདོད་ཆགས་ཀྱི་གཏམ་ཞེ་སྡང་གི་གཏམ་གཏི་མུག་གི་གཏམ། འོ་ཀུན་སྤྱོད་དེ་འདྲ་ལ་བརྟེན་ནས་རང་རྒྱུད་ཀྱི་དུག་གསུམ་འཕེལ་བར་བྱེད་ཡ་གི་རྐྱེན་བྱེད་ཀྱི་ཡོད་པ་དང་། གྲོགས་དེ་དང་མཉམ་དུ་ལ་འབྲེལ་འགྲོགས་བྱེད་པའི་དབང་གིས་ཐོས་བསམ་སྒོམ་པའི་བྱ་བ་བྱེད་ཡག་གི་དུས་ཚོད་ཉུང་རུ་ཕྱིན་ནས་ཐོས་བསམ་སྒོམ་པའི་བྱ་བ་ཉམས་པར་འགྱུར་བ། དེ་དང་ཆབས་ཅིག་ཏུ་ཁོ་འདོད་ཆགས་ཞེ་སྡང་གཏི་མུག་འཕེལ་ཡོང་དུས་སྐབས་ལ་བྱམས་དང་སྙིང་རྗེའི་བློ་དེ་བཅས་དེ་ཉམས་འགྲོ་ཡག་དེ་རང་བཞིན་གྱིས་ཆགས་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་བྱམས་སྙིང་རྗེ་ཉམས་པར་བྱེད་མཁན་གྱི་གྲོགས་ངན་པ་དེ་བཅས་དེ་འཁྲིས་ལ་མ་ཡོང་ཡ་དང་དེ་དང་འགྲོགས་མི་དགོས་པ་བྱས་གྲོགས་ངན་པ་སྤང་བ་དེ་རྒྱལ་བའི་སྲས་ཀྱི་ལག་ལེན། འོ་དེ་ལྔ་པ་དེ་ཡིན་གསུངས་པ་རེད། གྲོགས་ངན་སྤངས་པ་དང་ཆབས་ཅིག་ཏུ་གྲོགས་བཟང་པོའམ་དགེ་བའི་བཤེས་གཉེན་བསྟེན་དགོས་ཡ་དེ་གལ་ཆེན་པོ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་རྗེ་རིན་པོ་ཆེས་ས་བཅད་སྒྲིག་སྟངས་བྱས་པའི་འདུག་སེ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས་ད་རྒྱལ་སྲས་ལག་ལེན་དྲུག་པ་དེ་རེད། དགེ་བའི་བཤེས་གཉེན་གང་ལ་ཡང་བསྟེན་པ་ཡིན་ན་བསྟེན་པ་ཟེར་ཡ་དེ་དེ་ལ་ཡང་ཐག་ཉེ་པོ་བྱས་ནས་བསྡད། དེའི་བཀའ་ལ་ཉན། དེའི་རྩ་ནས་སློབ་སྦྱོང་བྱེད་པ་དེ་ལ་བསྟེན་པ་ཟེར་ཡ་དེ་རེད། ཉེས་པ་ཟད་གྱུར་ཅིང་། ད་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཀྱི་ནང་ལོགས་ལ་ཡ། ཉེས་སྤྱོད་དང་ཉོན་མོངས་པ་རང་ཤུགས་ཀྱིས་འགག་པ་ཟེར་འདུག་སེ་ཡོད་རེད་པ། དེ་ཡིན་ཙང་བཤེས་གཉེན་ལ་བསྟེན་པ་ཡིན་ན་སྡིག་པ་དང་ཉེས་པ་དེ་བཅས་དེ་རང་བཞིན་གྱིས་མར་ཉམས་འགྲོ་ཡ་གཅིག་དང་། བཟང་པོའི་ཡོན་ཏན་དེ་བཅས་དེ་ཡར་ངོའི་ཟླ་བ། ཡར་ངོའི་ཟླ་བ་ཟེར་དུས་སྐབས་ལ་ཟླ་བ་ལ་ཡ། ང་ཚོ་ཟླ་བ་གཅིག་ལ་ཚེས་1་ནས་15་བར་དུ་ཟླ་བ་ཡར་འཕེལ་ཡ་དང་། ཚེས་16་ནས་ཨེ་ནི་30་བར་དུ་ཟླ་བ་མར་འགྲིབ་ཡ། འདུག་སེ་ཡོད་རེད་པ། དེ་ནང་བཞིན་ཡར་ངོའི་ཟླ་བ་ཟེར་ཡ་དེ་ཚེས་པ་1་ནས་15་བར་གྱི་ཟླ་བ་དེ་ཉིན་རེ་ཉིན་རེ་བཞིན་དུ་ཟླ་བའི་ཆ་ཤས་ཡར་འཕེལ་ནས་ཚེས་པ་15་ཉིན་མོ་དེ་ཉ་གང་བ་ཆགས་དགོས་པ་རེད་པ། འོ་དེ་ནང་བཞིན་བྱས་ཏེ་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བར་བྱེད་མཁན་གྱི་བཤེས་གཉེན་དམ་པ། དགེ་བའི་བཤེས་གཉེན་དམ་པ་དེ་རང་གི་གཟུགས་པོ་ལས་ཀྱང་རང་གི་ལུས་བས་ཀྱང་གཅེས་པ། རང་གི་ལུས་གཅེས་པར་འཛིན་པ་ལས་ལྷག་པ་བཤེས་གཉེན་དམ་པ་ལ་ཡང་གཅེས་པར་འཛིན་དགོས་ཡ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། ང་ཚོ་ནང་པའི་ཆོས་སྤྱི་དང་། ཁྱད་པར་དུ་ཡང་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ། དགེ་བའི་བཤེས་གཉེན་བསྟེན་དགོས་ཡ་དང་། དགེ་བའི་བཤེས་གཉེན་གྱི་བསྟེན་ཚུལ་མ་ལོག་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་བ་རེད། དེ་ཡིན་ཙང་རྗེ་རིན་པོ་ཆེས་ལམ་རིམ་ནང་ལ་ས་བཅད་བཀྲམ་པའི་སྐབས་ལ་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་ས་བཅད་ལོགས་སུ་ཕྱེ་ནས། ཆོས་ཐམས་ཅད་ཀྱི་ འགོ་མ་བཙུགས་གོང་ལ་ཐོག་མ་བྱེད་དགོས་ཀྱི་ས་བཅད་ཞིག་ནང་བཞག་ཡོད་རེད། སྟེང་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ་ཞེས་འདུག་སེ་མར་ས་བཅད་དྲངས་ཡ་དེ་ཨ་ནི་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་བར་དུ་ཕྱིན་པའི་ཐེག་པའི་སྐབས་ལ་ཡ་བླ་མ་ཟེར་ཡ་དང་སློབ་དཔོན་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་ཧ་ལམ་ཡོད་མ་རེད། དཔེར་ན་འདུལ་བའི་ནང་ལ་མཁན་པོ་བྱས། སློབ་དཔོན་བྱས། གནས་ཀྱི་བླ་མ། གནས་ཀྱི་བླ་མ་ཟེར་ཡ་དེ། གནས་ཟེར་ཡ་དེ་མཉམ་དུ་ལ་སྦྱར་ནས་ཡོང་ཡ་ཅིག་རེད། ཕལ་ཆེ་བ་དེ་གནས་པའམ་གནས་ཀྱི་བླ་མ་དེ་སྦྱར་བཞག་པ་མ་གཏོགས། གཙོ་ཆེ་བ་རེད་ཅེས་གནས་བརྟན་གྱི་དོན་དག་ལ་གོ་ཡ་རེད། སྔགས་ཀྱི་སྐབས་ལ་ཡ་ཨ་ནི་བླ་མ་ཟེར་ཡ་དང་སློབ་དཔོན་ཟེར་ཡ་དང་། འོ་དེ་ཚིག་དེ་མང་པོ་ཡོང་བ་རེད། བྱས་ཙང་ཕ་རོལ་ཏུ་ཕྱིན་པའི་སྐབས་ལ་ཡ། དགེ་བའི་བཤེས་གཉེན་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱས་པ་རེད། དགེ་བའི་བཤེས་གཉེན་ཟེར་ཡ་གི་ཚིག་དེ་བོད་སྐད་ལ་ཡ་བཤེས་གཉེན་ཞེས་པའི་ཚིག་དེ་སྦྱར་དུས་སྐབས་ལ་དགེ་བའི་གྲོགས་པོ་དང་དགེ་བའི་བཤེས་གཉེན་གཉིས་པོ་དེ་དབྱེ་བ་ཕྱེ་ཡ་རེད་ཆགས་ཀྱི་འདུག་ཨང་། དེ་མ་གཏོགས་ལེགས་སྦྱར་གྱི་སྐད་ལ་ཁོ་གཉིས་ནི་ཁྱད་པར་གང་ཡང་ཡོད་མ་རེད། ཀ་ལ་ཡ་མི་ཏྲ་ཟེར་ཡ་དེ་དགེ་བའི་བཤེས་གཉེན་ལ་གོ་ཡ་རེད། དགེ་བའི་གྲོགས་པོ་ལ་གོ་ཡ་རེད། བྱས་ཙང་འདི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ། བླ་མའི་ཐ་སྙད་ཀྱི་ཚབ་ལ་ཡང་དགེ་བའི་བཤེས་གཉེན་ཟེར་བྱས་ནས། གྲོགས་ཀྱི་ཐ་སྙད་སྦྱར་བ་དེ་གནད་འགག་ཆེན་པོ་ཅིག་ཡོད་ཡིན་ས་རེད། དེ་ཡིན་ཙང་ལག་ལེན་སོ་བདུན་གྱི་ནང་ལོགས་ལས་ཁོ་གཉིས་གྲོགས་ངན་སྤང་བ་དང་གྲོགས་བཟང་པོ་བསྟེན་པ་དེ་གཉིས། དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་རྣམ་པ་བྱས་ནས་བཤད་འདུག་ཨང་། དེ་འདྲ་སོང་བ་ཡིན་ཙང་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཡིན་དུས་སྐབས་ལ་བཤེས་གཉེན་མ་བསྟེན་གོང་ལ་ཡང་བཤེས་གཉེན་བསྟེན་ཚུལ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ཡང་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་ཇི་ལྟར་བསྟེན་པའི་ཚུལ་ཟེར་ནས། བཤེས་གཉེན་མ་བསྟེན་གོང་ལ་ཡང་བཤེས་གཉེན་བསྟེན་ཡག་གི་འོས་ཆོས་དེ་ཚང་གི་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད་མ་གཏོགས། བཤེས་གཉེན་གྱི་འོས་ཆོས་མ་ཚང་མཁན་ཅིག་ལ་ཡང་ཆོས་འབྲེལ་བཞག་ནས་བཤེས་གཉེན་བསྟེན། མཐའ་མ་དེ་ལ་བསྟེན་ཚུལ་ལོག་པ་ཡིན་ན་ཕྱོགས་གཉིས་ཆ་ལ་གྱོང་རག་ཡ་ཞིག་རེད། བྱས་ཙང་གཞུང་ཆེན་མོ་ལ་བལྟས་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་འདྲ་ཞིག་འདུག་བསྟེན་བྱེད་སློབ་མའི་མཚན་ཉིད་ག་འདྲ་ཞིག་འདུག་དེ་བསྟེན་པའི་ཚུལ་ག་འདྲ་ཞིག་འདུག་བསྟེན་པའི་སྐབས་ལ་ཡང་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་བཅས་དེ་ག་འདྲས་སུ་དགོས་ཀྱི་འདུག་བསམ་པས་བསྟེན་ཚུལ་ནང་ལོགས་ལས་བསམ་པས་བསྟེན་ཚུལ་སྤྱིར་བསྟན་པ་གསུང་ཡ་ཅིག་རྗེ་རིན་པོ་ཆེས་ཟུར་དུ་ས་བཅད་མཛད་པ་ནང་བཞིན། སྡོང་པོ་བཀོད་པའི་མདོ་ལས་གསུངས་པའི་བཤེས་གཉེན་བསྟེན་པའི་ཟིན་དགུ་ལ་སོགས་པ། འོ་དེ་བཅས་དེ་སློབ་སྦྱོང་བྱས་ནས་བཤེས་གཉེན་བསྟེན་ཚུལ་མ་ལོག་པ་བྱེད་དགོས་དེ་གལ་ཆེན་པོ་རེད། འོ་དེ་ཡན་ཆད་ཀྱིས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་བྱས། དེ་ལས་སྔོན་འགྲོ་བྱས། སྔོན་འགྲོ་ནང་ལོགས་ལས་དེ་ནས། ཤོ་ལོ་ཀ་གཉིས་བྱས། ད་དེ་བྱས་ཚར་བའི་རྗེས་ལ་ཡ་དེ་དངོས་གཞི་དེ་ལ། གྲོགས་ངན་སྤངས་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། ད་སྟེང་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་འདི་མན་ཆད་དེ་སྟེང་ནས་བློ་ཇི་ལྟར་སྦྱང་བའི་རིམ་པའི་ས་བཅད་ཀྱི་ནང་ལ་ཡིན། དེ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་ཚུལ་གསུམ། ཨ་མདོ་སྲིད་མ་ཕྱེ་བ་ཡིན་ན་ཏག་ཏག་དེ་ངས་སུ་ལ་བྱེད་ཀྱི་འདུག་ད་ཐོག་མ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ་དེ་ལ་ཡ། དེ་ནས་རྒྱལ་སྲས་ལག་ལེན་བདུན་པ་དེ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་འདིའི་སྐབས་ལ་ག་རེ་བསྟན་དགོས་པ་རེད་ཟེར་ན། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་ཟེར་ཡ་དེ་བསྟན་གྱི་ཡོད་རེད། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ་དེ་རེད། ད་སྐྱབས་འགྲོ་དེ་སྦྱངས་པ་ལ་ཡ། ང་རང་ཚོས་ངེས་པར་དུ་ཤེས་དགོས་ཡ་དེ་ལ། གང་ལ་སྐྱབས་སུ་འགྲོ་བའི་ཡུལ། དེ་དག་སྐྱབས་སུ་ཡོད་པའི་རྒྱུ་མཚན། ཚུལ་ཇི་ལྟར་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་བའི་རྒྱུ། གང་གིས་སྐྱབས་སུ་འགྲོ་བའི་རྒྱུ། འོ་དེ་བྱས་དེ་ཤེས་པ་བྱས་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ཤོ་ལོ་ཀ་གཅིག་གི་ནང་ལ་གསུངས་པ་ཡིན་ཙང་། དེ་བྱས་དེ་ཞིབ་ཚགས་པོ་བྱས་ནས། ཚིག་གིས་ཟིན་གྱི་ཡོད་མ་རེད་དེ། གང་ལྟར་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་དེའི་སྐབས་ལ་ཡ། སྐྱབས་འགྲོའི་ཆོས་སྐོར་དེ་ཆ་ཚང་ཅིག་ཨ་ནི་ཤེས་པ་བྱེད་དགོས་པ་རེད། དེ་ཤེས་པ་བྱས་པ་ཡིན་ན་ཨ་ནི་རྒྱལ་སྲས་ལག་ལེན་དེ་ཚད་ལྡན་པ་ཅིག་ཡོང་གི་རེད། ད་དེ་ཚིག་ཁོ་རང་གི་ངོ་གདོང་བལྟས་ནས་བཤད་པ་ཡིན་ན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། སོ་སོ་ཡང་འཁོར་བ་ལས་མ་ཐར་བ་བྱས་ནས། འཁོར་བའི་བཙོན་ར་ལ་གནས་བཞིན་པའི་འཇིག་རྟེན་པའི་ལྷ་དེ་བཅས་ཀྱིས་ཨ་ནི་མི་གཞན་པ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱབས་ནུས་ཀྱི་མ་རེད། སུ་ཞིག་སྐྱོབ་པར་ནུས། ད་ ད་འཇིག་རྟེན་གྱི་ལྷ་ཡི་ནང་ལོགས་ལ་ཡང་ད་འདྲ་མི་འདྲ་སྣ་ཚོགས་ཡོད་རེད། ཚངས་པ་དང་བརྒྱ་བྱིན་ལ་སོགས་པ་དང་། དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ། ཕྱི་རོལ་པའི་གྲུབ་མཐའ་གཞན་དག་གིས་སྐྱབས་ཡུལ་དུ་བཟུང་ཡག་གི་ལྷ་དེ་ཚོ་དང་། ང་ཚོ་ནང་པའི་ནང་ནས་བྱས་པ་ཡིན་ན་ཡང་ཆོས་སྐྱོང་སྲུང་མའི་ནང་ལ་འཇིག་རྟེན་པའི་ཆོས་སྐྱོང་སྲུང་མ་དང་འཇིག་རྟེན་ལས་འདས་པའི་ཆོས་སྐྱོང་སྲུང་མ། འོ་སྣ་ཚོགས་ཅིག་ཡོད་རེད་པ། དེ་འདྲ་ཡིན་ཙང་ཁ་ཤས་ཀྱིས་འཇིག་རྟེན་པའི་ཆོས་སྐྱོང་སྲུང་མ་དེ་ཚོ་ཡང་སྐྱབས་གནས་ཀྱི་གྲངས་ལ་བཞག་ནས་འདུག་སེ་བྱས་པ་ཡིན་ན་སྐྱབས་འགྲོ་བསླབ་བྱ་དང་འགལ་བྱས་སྐྱབས་འགྲོ་ཡོད་པ་ཡིན་ན་སྟོང་འགྲོ་ཡ་རེད། བྱས་ཙང་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ཡ་དེ་ག་རེ་གསུང་གི་རེད་ཟེར་ན། སྐྱབས་ཡུལ་ངོས་བཟུང་བ་དེ་གལ་ཆེན་པོ་རེད་གསུངས་པ་རེད། སྐྱབས་ཡུལ་ངོས་བཟུང་བ་དེ་ག་འདྲས་ཟེར་ནས་ངོས་བཟུང་དགོས་ཡོད་རེད་ཟེར་ན། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པར་འདོད་པ་རྣམས་ཀྱི་སྐྱབས། གསུངས་པ་ནང་བཞིན་སྐྱབས་སྟོན་པ་པོ་སངས་རྒྱས། སྐྱབས་དངོས་དམ་པའི་ཆོས། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན། དེ་གསུམ་ལས་གཞན་པའི་ཨ་ནི་སྐྱབས་ཡུལ་གཞན་པ་མེད་པ། དེ་གསུམ་པོ་དེ་སྐྱབས་གནས་ལ་ཡོད་པ། དེ་ལ་བརྟེན་པ་ཡིན་ན་མི་བསླུ་བ་ཡིན་པ། དེ་ལྟ་བུའི་དཀོན་མཆོག་ངོས་ཟིན་པ་བྱས་ནས། དེ་ནས་སྐྱབས་འགྲོའི་རྒྱུ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་སྐྲག་དཀོན་མཆོག་གསུམ་ལ་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་ཡོད་པའི་ཡིད་ཆེས། འོ་དེ་གཉིས་ཚང་བའི་སྒོ་ནས་ཨ་ནི་བློ་ལིངས་ཀྱིས་འགེལ་བ་དེ་སྐྱབས་འགྲོ་ངོ་མ་དེ་ཆགས་དགོས་པ་རེད། དེ་ལྟ་བུ་སྐྱབས་འགྲོ་བྱེད་པ་དེ་ཨ་ནི་རྒྱལ་བའི་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། འོ་དེ་ལྟ་བུ་གང་ལ་སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་གྱི་ཡོན་ཏན་དང་ངོ་བོ་ཤེས་པ་བྱེད། དེ་ནས་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་དེ་ལ་ཡང་རང་གི་རྒྱུད་ལ་འཇིགས་པ་དང་ཡིད་ཆེས་ཀྱི་བློ་མཚན་ལྡན་ཅིག་ཡོད་པ་བྱེད། དེ་དང་ཆབས་ཅིག་ཏུ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་སྒོ་ནས་ཨ་ནི་བློ་ལིངས་ཀྱིས་འགེལ་བའི་བློ་ལིངས་ཀྱིས་འགེལ་བའི་བསམ་པ་ཅིག་སྐྱེས་པ་ཡིན་ན་དེ་ལྟ་བུ་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། དེ་ཡང་སྐྱབས་སུ་འགྲོ་ཚུལ་དེ་སྐྱབས་དངོས་དེ་ཆོས་དཀོན་མཆོག་དེ་རེད། ཆོས་དཀོན་མཆོག་ཟེར་ཡ་དེ་སྒྲིབ་པ་སྤངས་པའི་འགོག་པ་དང་སྒྲིབ་པ་སྤོང་བྱེད་ཀྱི་ལམ། དེ་གཉིས་པོ་དེ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། དེ་སྟོན་པ་པོའི་གང་ཟག་དེ་སངས་རྒྱས་དཀོན་མཆོག་སྨན་པ་དང་འདྲ་བ། སྨན་དང་འདྲ་བ་ཆོས་དཀོན་མཆོག་དེ་ནས་ནད་གཡོག་དང་འདྲ་བ་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས། དེ་གསུམ་པོ་དེ་ཡང་ནི་བློས་བཀལ་ནས། འཇིགས་པ་དང་ཡིད་ཆེས་ཀྱི་བློ་མཚན་ལྡན་ཅིག་གི་ཐོག་ནས་བློས་བཀལ་སྐྱབས་སུ་འགྲོ་བ་དེ་ད་སྐྱབས་འགྲོ་ངོ་བོ་ལྟེ་བ་རེད་པ་དེ་རེད། དེ་འདྲའི་སྐྱབས་སུ་འགྲོ་བ་དེ་རྒྱལ་སྲས་ལག་ལེན་ཡིན་གསུང་གི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་ནང་གི་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་ཟེར་ཡ་དེ་འགྲིག་པ་བྱེད། ད་དེའི་རྗེས་ལ་ཡ་ས་བཅད་གཉིས་པ་དེ། དགེ་ལས་ཐམས་ཅད་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་ཟེར་ཡ་དེ་རེད། དེའི་དོན་དག་ལ་རྒྱལ་སྲས་ལག་ལེན་བྱེད་པ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་མི་དགེའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ནས། དགེ་བའི་ལས་སྒྲུབ་ཡག་དང་མི་དགེ་བའི་ལས་སྤང་ཡག་སྐོར་དེ་གསུང་དགོས་པ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཤིན་ཏུ་བཟོད་པར་དཀའ་བའི་ངན་སོང་གསུམ་གྱི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོའི་སྡུག་བསྔལ་བཅས་དེ། ག་རེའི་འབྲས་བུ་རེད་ཅེས་དྲིས་པ་ཡིན་ན། སྡིག་པ་མི་དགེ་བའི་ལས་ཀྱི་འབྲས་བུ་རེད་ཟེར་ནས་སྟོན་པ་ཤཱཀྱ་ཐུབ་པས་གསུངས་པ་རེད། སྤྱིར་བཏང་ལས་དང་འབྲས་བུའི་རྣམ་གཞག་དེ་ཤིན་ཏུ་ལྐོག་གྱུར་གྱི་གནས་ཡིན་ཙང་ལུང་གིས་སྒྲུབ་དགོས་ཡ་ཅིག་རེད། དེ་ཡིན་ཙང་། སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དངོས་རྟོགས་ཀྱི་རིགས་པས་གྲུབ་པའི་རྗེས་ལ་ཡ་ཨ་ནི་ལས་དང་འབྲས་བུའི་རྣམ་གཞག་དེ་ལུང་གིས་གྲུབ་པ་ཡིན་ཙང་དེའི་དབང་གིས་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། རྒྱུ་མཚན་དེ་ལ་བརྟེན་ནས་སྲོག་ལ་བབ་ཀྱང་། རང་གི་སྲོག་འདོར་དགོས་ཀྱི་ཡོད་ན་ཡང་། དོར་བ་བདམས་པ་མ་གཏོགས་མི་དགེ་བའི་ལས་བྱེད་ཡ་དེ་ལ་གདམ་རྒྱུ་ཡོད་མ་རེད། འོ་མི་དགེ་བའི་ལས་ནམ་ཡང་མི་བྱེད་པ། ག་དུས་ཡིན་ན་ཡང་དགེ་བའི་ལས་ཤ་སྟག་བྱེད་པ། ད་དགེ་སྡིག་གི་བླང་དོར་ཟེར་ཡ་དེ་བྱེད་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། སྡིག་པ་ལས་སྡུག་བསྔལ་འབྱུང་གི་ཡོད་པ་དང་། དགེ་བ་ལས་བདེ་བ་འབྱུང་གི་ཡོད་པའི་ལས་འབྲས་ཀྱི་རྣམ་གཞག་དེ་ལ་ཡང་ཡིད་ཆེས་རྙེད་པའི་ཐོག་ནས། དེ་ནི་དེའི་ཀུན་སློང་ལ་བརྟེན་ནས་སྡིག་པའི་ལས་མི་བྱེད་པ་དང་དགེ་བའི་ལས་རྟག་ཏུ་བྱེད་ཡ་དེ། ལས་འབྲས་བླང་དོར་བྱེད་ཡ་གི་འབྱུང་ཁུངས་རབ་དེ་ཡིན་པ་རེད། དེ་འདྲ་སོང་བ་ཡིན་ཙང་སྡིག་པའི་ལས་སྤོང་ཡ་ལ་ཡང་སྡིག་པའི་ལས་ལ་ཡ་ཕྱི་ལམ་ཙམ་འདོད་ན་ག་རེ་ག་རེ་ཡོད་པ། དེ་ཚོའི་གཞི་དང་བསམ་པ། སྦྱོར་བ་མཐར་ཐུག་གྲུབ་ཚུལ་ག་རེ་ཡིན་པ། དེ་བྱས་ཏེ། སློབ་སྦྱོང་བྱས་དཔེ་ཆ་བལྟས། དྲི་བ་བྱས་ནས་ཨ་ནི་དགེ་བའི་ལས་སྒྲུབ་ཡག་དང་སྡིག་པའི་ལས་ལ་འཛེམ་ཡག་གི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པར་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། ད་སྤྱིར་བཏང་ནས་མི་དགེ་བའི་ལས་ཟེར་ཡ་དེ་ངོས་ཟིན་ལས་སླ་པོ་བྱས་ནས་ངོས་ཟིན་ཡག་གི་ཐབས་ བྱས་པ་ཡིན་ན། སངས་རྒྱས་ཀྱིས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར་ནས་གསུངས་པ་རེད། རང་ལས་གཞན་པའི་སེམས་ཅན་ལ་ཡ་དངོས་སམ་བརྒྱུད་པའི་སྒོ་ནས་འཚེ་བའམ་གནོད་པ་བྱེད་ཡག་གི་བྱ་བ་ཅིག་ཡིན་པ་ཡིན་ན། དེ་མི་དགེ་བའི་བྱ་བ་རེད་དགོས་པ་རེད། ཕན་གནོད་གང་ཡང་མེད་མཁན་ཅིག་ཡིན་པ་ཡིན་ན། བཏང་སྙོམས་ཀྱི་བྱ་བ་རེད་དགོས་པ་རེད། ལུང་མ་བསྟན་གྱི་བྱ་བ་རེད་དགོས་པ་རེད། ཕན་པ་ཅིག་ཡིན་ན་དགེ་བའི་བྱ་བ་རེད་དགོས་པ་རེད། དགེ་སྡིག་ལུང་མ་བསྟན་གསུམ་པོ་དེ་དབྱེ་བ་ཕྱེ་ཡ་ད་ཞེ་དྲག་གི་རྒྱ་ཆེན་པོ་དེ་གནས་ཚུལ་མ་ཕྱིན་པ་ཡིན་ན་ཡང་། བྱ་བ་གང་དང་གང་ཡིན་ན་ཡང་དེའི་དངོས་དང་བརྒྱུད་པའི་སྒོ་ནས་གཞན་ལ་འཚེ་བ་ཆགས་ཀྱི་འདུག་མི་འདུག་གཞན་ལ་འཚེ་བའི་གཞི་ལ་འགྲོ་གི་འདུག་མི་འདུག་དེ་འགྲོ་གི་འདུག་ན་ཨ་ནི་སྡིག་པ་མི་དགེ་བའི་ལས་ཡིན་པ་ཅིག་དང་། གཞན་ལ་ཕན་པའི་དངོས་ཤུགས་བརྒྱུད་སོང་ནས་གཞི་ཅིག་ལ་འགྲོ་གི་ཡོད་པ་ཡིན་ན་དགེ་བའི་བྱ་བ་ཡིན་པ་དེ་འདྲ་ཅིག་ལ་ངོས་འཛིན་བྱས་ན་སྟབས་བདེ་པོ་ཡོད་རེད། ད་དེ་ཡན་ཆད་ཀྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་རིམ་པ་བློ་སྦྱང་ཚུལ་དེ་རྫོགས་པ་བྱས། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་རྒྱལ་སྲས་ལག་ལེན་དགུ་པ་དེ་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། འོ་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གསུང་གི་ཡོད་རེད། སྲིད་པ་གསུམ། ས་འོག་ས་སྟེང་ས་བླའི་སྲིད་པ་ལ་ངོས་བཟུང་གི་ཡིན་ནའི་རེད། ཡང་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས། འདོད་པའི་སྲིད་པ་གཟུགས་ཀྱི་སྲིད་པ་གཟུགས་མེད་ཀྱི་སྲིད་པ། ད་འཁོར་བའི་གནས་ཡོངས་སུ་རྫོགས་པ་དེ་དེ་ནང་འདུས་འགྲོ་བ་རེད། དེ་ཚོ་ལ་ཡང་ཡོད་པའི་བདེ་བ་དེ་བཅས་དེ། རྩྭ་ཡི་རྩེ་མོ་ན་ཆགས་པའི་ཟིལ་པ་ནང་བཞིན། ཡུད་ཙམ་གཅིག་གིས་འཇིག་འགྲོ་བ་དེ། བདེ་བ་ཁོ་རང་གི་ཆོས་ཉིད་རེད། བདེ་བ་ཐམས་ཅད་མི་འཇིག་པའི་ཆོས་ཅན་ཅིག་ཡོད་མ་རེད། དེ་ཡིན་ཙང་བདེ་བ་ལ་ཡ་ཡིད་བརྟན་བྱེད་ཡ་གང་ཡང་ཡོད་མ་རེད། ནམ་ཡང་མི་འགྱུར་བའི་བདེ་བ་ཅིག་དགོས་ཀྱི་འདུག་ན། ནམ་ཡང་མི་འགྱུར་བའི་བདེ་བ་དུས་རྟག་ཏུ་ལྡན་མཁན་གྱི་བདེ་བ་དེ་ག་རེ་རེད་ཟེར་ན། འཁོར་བ་སྤངས་པའི་ཐར་པའི་གོ་འཕང་དེ་རེད། དེ་འདྲ་སོང་བ་ཡིན་ཙང་འཁོར་བ་སྤངས་པའི་ཐར་པའི་གོ་འཕང་དོན་དུ་གཉེར་བ་དེ། དོན་གཉེར་བྱེད་ཡ་དེ་སྐྱེས་བུ་འབྲིང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཡ་དེ། རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་གསུང་ཡ་དེ། ག་རེ་སྟོན་དགོས་པ་རེད་ཟེར་ན། སྲིད་གསུམ་གྱི་བདེ་བ་དེ། ཟག་བཅས་ཀྱི་བདེ་བ་དེ་ཚོ་ལ་ལབ་དགོས་པ་རེད། ཟག་བཅས་ཀྱི་བདེ་བ་ཟེར་ཡ་དེ་ག་དུས་ཡིན་ནའི། གཞུང་གི་ངོས་ནས་བལྟས་པ་ཡིན་ན། འགྱུར་བའི་སྡུག་བསྔལ་རེད་དེ་ཡོད་རེད། སྡུག་བསྔལ་གསུམ་བཤད་པའི་སྐབས་ལ་ཡ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་བྱས། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་ཐམས་ཅད་འགྱུར་བའི་བདེ་བ་རེད། ག་ས་འགྱུར་བའི་སྡུག་བསྔལ་རེད། དེ་འགྱུར་བའི་སྡུག་བསྔལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྩྭ་རྩེའི་ཟིལ་པ་ནང་བཞིན་འཇིག་པའི་ཆོས་ཅན། རྩྭ་རྩེའི་ཟིལ་པ་ཟེར་ཡ་དེ་རྩྭ་རྩེ་ལ་ཆགས་པའི་ཆུ་གི་ཟིལ་པ་ཆུང་ཆུང་ཅིག་ཡོད་པ་ཡིན་ན། རྩྭ་དེ་ཕྲན་བུ་ཅིག་འགུལ་སྐྱོད་བཏང་བ་ཡིན་ན་ཁོ་ཟག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ཡུད་ཙམ་ཞིག་ནས་འཇིག་འགྲོ་གི་རེད། བྱས་ཙང་ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་འཇིག་པའི་སྐབས་ལ་སྡུག་བསྔལ་ལྷག་མ་ཅིག་དྲངས་པ་དང་། འཇིག་པའི་སྐབས་ལ་བདེ་བ་ཁོ་རང་ཡང་སྡུག་བསྔལ་གྱི་རང་བཞིན་དུ་འགྱུར་བ་དེ་འདྲ་ཡིན་ཙང་། ཨ་ནི་དངོས་གནས་ད་མི་འགྱུར་བའི་བདེ་བ་ག་འདྲ་ཅིག་ལ་རེ་བ་རྒྱག་དགོས་ཀྱི་རེད་ཟེར་ན། ལས་དང་ཉོན་མོངས་པའི་གཞན་དབང་ལས་གྲོལ་བའི་ཐར་པའི་གོ་འཕང་ལ་རེ་བ་རྒྱག་དགོས་ཀྱི་རེད། དེ་རེ་བ་རྒྱག་པ་དེ་རྒྱལ་སྲས་རྣམས་ཀྱི་ལག་ལེན་ཡིན་གསུངས་པ་རེད། ཤོ་ལོ་ཀ་འདིའི་དོན་དག་ཡག་པོ་ཅིག་ལག་ལེན་ལ་བསྟར་བར་བྱས་པ་ལ་ཡ། མདོ་དོན་འཁོར་བའི་ཉེས་དམིགས་བསམ་ནས། འཁོར་བ་ལ་ཡིད་འབྱུང་བ་ཅིག་དང་། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ནས་འཁོར་བ་ལྡོག་པའི་རིམ་པ། ཐར་པ་སྒྲུབ་པའི་ལམ་གྱི་རིམ་པ། ལམ་བསླབ་པ་གསུམ་ལ་བརྟེན་ནས་ག་འདྲས་སེ་སྒྲུབ་དགོས་ཡོད་པ་དེའི་གནས་སྟངས་དེ། ད་རགས་པ་ཙམ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། སྲིད་པའི་སྡུག་བསྔལ་དང་བདེ་བ་གང་ཡོད་པ་དེ་བཅས་དེ་སྡུག་བསྔལ་གསུམ་གྱི་ནང་ལ་འདུས་པ་ཡིན་ཙང་། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་དངོས་པོ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་མེད་པ་དང་། དེ་འདྲ་བའི་སྡུག་བསྔལ་གྱི་རང་བཞིན་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཀུན་འབྱུང་ལས་དང་ཉོན་མོངས་པའི་ཀུན་འབྱུང་ལས་ཡོང་གི་ཡོད་པ་དང་། ལས་དང་ཉོན་མོངས་པའི་ཀུན་འབྱུང་དེ། ལས་ཀྱི་ཀུན་འབྱུང་དེ་ཉོན་མོངས་པའི་ཀུན་འབྱུང་ལས་ཡོང་གི་ཡོད་པ། ཉོན་མོངས་པའི་ཀུན་འབྱུང་དེ་མ་རིག་པའི་དབང་གིས་ཡོང་གི་ཡོད་པ། མ་རིག་པ་ལ་ཡང་འཛིན་སྟངས་དངོས་སུ་འགལ་བའི་གཉེན་པོ། བདག་མེད་རྟོགས་པའི་ཤེས་རབ་ཡོད་པ། བདག་མེད་རྟོགས་པའི་ཤེས་རབ་བསྒོམས་པ་ཡིན་ན་མ་རིག་པ་ས་བོན་དང་བཅས་པ་དྲུངས་ནས་འབྱིན་ནུས་པ། དེ་འདྲ་ཡིན་ཙང་ཐར་པའི་གོ་འཕང་སྒྲུབ་རུང་ཡིན་པ། འོ་དེ་བྱས་ཏེ་ཡག་པོ་ཞིག་ཤེས་པའི་ཐོག་ནས་ཨ་ནི་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་ངོ་འཕྲོད་པའི་ཐོག་ནས་ཨ་ནི་ཐར་པ་སྒྲུབ་པའི་ལམ་ལ་བརྩོན་པ་ཡིན་ན། ཨ་ནི་ད་ལྟ་འདི་ཤོ་ལོ་ཀ་དགུ་པའི་ དོན་དག་དེ་ད་ཆ་ཚང་རེ་ཆགས་དགོས་པ་རེད། འོ་དེ་ཡན་ཆད་ཀྱིས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ་ཕྱིན་པ་བྱས། ད་དེ་མན་ཆད་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བའི་ཚུལ། སྦྱོང་ནས་སྤྱོད་པ་ལ་བསླབ་པའི་ཚུལ་གཉིས་ལ་ཡང་དབྱེ་བ་ཕྱེ་ཞིག་བྱས། ད་ཐོག་མ་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བའི་ཚུལ་དེ་ལས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་གཉིས་བྱས། ད་ཐོག་མ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ་ཡང་མན་ངག་རྒྱུ་འབྲས་བདུན་སྒོ་ནས་སྦྱོང་ཚུལ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་སྦྱོང་ཚུལ་གཅིག་བྱས། འོ་འདུག་བྱས་ནས་ས་བཅད་ཅིག་དྲངས་པ་ཡིན་ན། ཨ་ནི་ད་ལྟ་འདི་ཐོག་མའི་དུས་ནས་བདག་ལ་བརྩེ་བ་ཅན་ཟེར་ཡ་དེ། རྒྱལ་སྲས་ལག་ལེན་10་པ་དེ་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་གསུང་གི་ཡོད་རེད། ཐོག་མའི་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་ཕྱིར་ཞེས། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན་གསུང་ཡ་དེ། མར་ཤེས་གཙོ་བོར་བསྟན་ནས། ཐོག་མའི་དུས་ནས་བདག་ལ་བརྩེ་བ་ཅན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། ཁམས་གསུམ་འཁོར་བ་འདི་ལ་ཡང་སྐྱེ་བ་མང་པོ་ཞེ་པོ་ཅིག་ལེན་པ་ཡིན་ཙང་། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ཅིག་ཡོད་མ་རེད། མ་བྱས་པའི་སྐབས་ལ་ཡང་ཚེ་འདིའི་མས་ཇི་ལྟར་བརྩེ་བ་བྱས་པ་ནང་བཞིན་བརྩེ་བ་དང་བཀའ་དྲིན་གྱིས་བསྐྱངས་ཡོད་རེད། དེ་ལྟ་བུའི་བརྩེ་བ་དང་བཀའ་དྲིན་གྱིས་བསྐྱངས་མཁན་དེ་བྱས་ཏེ་བསྐྱངས་མཁན་གྱི་མ་དེ་ཚོ་འཁོར་བའི་སྡུག་བསྔལ་ལ་བཞག་ནས་རང་ཉིད་གཅིག་པུ་ཐར་པའི་གོ་འཕང་ཙམ་ཅིག་ཐོབ་པ་ཡིན་ནའི་དེ་དོན་དག་ག་རེ་ཡོད་རེད། རང་བདེས་ཅི་ཞིག་བྱ། དཔེར་ན་མི་ཚང་གཅིག་ལ་ཡ། པ་ཕ་ཨ་མ་སྤོ་བོ་མང་པོ་ཡོད་མཁན་གྱི་མི་ཚང་ར་བ་གཅིག་ལ་ཆ་བཞག་པ་ཡིན་ན། དེ་ནང་གི་ཨ་མ་དེ་ཞེ་པོ་ཅིག་སྡུག་བསྔལ་ཤུགས་ཆེན་པོ་མྱོང་བཞིན་པ་གང་ཞིག་ལ། སྤུ་གུ་དེ་སྐྱིད་པོ་རྒྱག་པ་བྱས་ནས་ལྟད་མོ་ལྟ་ག་ཕྱིན། རྩེད་མོ་རྩེ་ག་ཕྱིན་པ་ཡིན་ན་དེ་མ་རབས་ཐ་ཆད་ར་བ་ཅིག་མཐོང་གི་རེད་བ། འོ་དེ་ནང་བཞིན་རང་གི་མ་བྱས་པ་གྲངས་མེད་པའི་དྲིན་ཅན་གྱི་མ་རྒན་དེ་བྱས་ཏེ་འཁོར་བའི་སྡུག་བསྔལ་གྱིས་མནར་བཞིན་དུ་རང་ཉིད་འཁོར་བ་ལས་ཐར་བའི་ཐར་པའི་གོ་འཕང་ཙམ་ཅིག་ཐོབ་པ་ཡིན་ན་ཡང་དེའི་དོན་དག་གང་ཡང་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་ན་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར། མཐའ་ཡས་པའི་སེམས་ཅན་དང་བསྒྲལ་བའི་ཕྱིར་དུ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རྒྱལ་སྲས་ལག་ལེན་ཡིན་ཟེར། རྒྱལ་སྲས་ལག་ལེན་10་པ་དེ་མར་ཤེས་པའི་སྒོ་ནས་དྲིན་དྲན་པ་བྱེད། དྲིན་དྲན་པའི་ཐོག་ལ་ཡང་ཡིད་འོང་གི་བྱམས་པ། ཡིད་འོང་གི་བྱམས་པས་དྲངས་པའི་སྙིང་རྗེ། སྙིང་རྗེས་དྲངས་པའི་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའི་ཁུར་དེ་ངས་ལེན་གྱི་ཡིན་བསམ་པའི་ལྷག་བསམ་དེའི་ཐོག་ནས་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་གཙོ་ཆེ་བ་ཅིག་ཡིན་གསུངས་པ་རེད། འོ་དེ་ཡན་ཆད་ཀྱིས་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པའི་བསམ་པ་སྒོམ་བྱས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་གསུངས་བྱས། ད་དེའི་རྗེས་ཀྱི་རྒྱལ་སྲས་ལག་ལེན་11་པ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་དེ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་དེ་ལ་ཡང་། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས། འོ་འདུག་སེ་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། འཁོར་བའི་གནས་སུ་སྡུག་བསྔལ་ག་འདྲ་ཅིག་ཡོད་པ་དག། འཁོར་བའི་གནས་ཙམ་མ་ཡིན་པའི་ཞི་བ་མྱང་འདས་ཀྱི་ས་ལ་ཡང་མི་གནས་པའི་མྱང་འདས་ཐོབ་མ་ཐུབ་པ་བྱས་ནས་ཞི་བ་རྐྱང་པ་ཙམ་ལ་ལྷུང་འགྲོ་ཡ་དེ། རང་ཉིད་རང་བདེ་དོན་གཉེར་གྱི་བློ་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད། བྱས་ཙང་སྲིད་ཞིའི་སྡུག་བསྔལ་མ་ལུས་པ། སྲིད་ཞིའི་ཉེས་པ་མ་ལུས་པ་འབྱུང་བའི་གཞི་རྩ་དེ་རང་གཅེས་འཛིན་དེ་ཆགས་ཀྱི་ཡོད་རེད། རྫོགས་པའི་སངས་རྒྱས་དེ་སངས་ག་འདྲས་སེ་རྒྱས་པ་རེད་ཟེར་ན། གཞན་གཅེས་པར་འཛིན་པའི་ཐུགས་ལ་བརྟེན་ནས་གཞན་ཕན་གྱི་སེམས་ལ་བརྟེན་ནས་འཁྲུངས་པ་རེད། དེ་འདྲ་སོང་བ་ཡིན་ཙང་བདག་གཞན་བརྗེ་བའི་སྒོ་ནས་བདག་གི་སྡུག་བསྔལ། བདག་གི་བདེ་བ་དེ་གཞན་ལ་ཕར་བཏང་། གཞན་གྱི་སྡུག་བསྔལ་དེ་རང་གིས་ཚུར་ལེན་ནས། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་བརྗེ་བ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས། ད་དེ་མདོར་བསྡུས་ནས་གང་ལྟར་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་ཚུལ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་ཚུལ། ཨ་ནི་དེ་ལ་བརྟེན་ནས་བདག་གཞན་མཉམ་པ་སྒོམ་ཚུལ། བདག་གཞན་མཉམ་པའི་རྗེས་ལ་ཡང་བདག་གཞན་བརྗེ་བ་སྒོམ་ཚུལ་བཅས་གང་ག་ལོ་མདོར་བསྡུས་ནས་འདིའི་ནང་ལ། ག་རེ་ཟེར་དགོས་རེད་ད། བདག་གཞན་མཉམ་བརྗེའི་མན་ངག་ལ་བརྟེན་ནས་བྱང་ཆུབ་སེམས་ལ་བློ་སྦྱོང་ཚུལ་ཆ་ཚང་བ་ཅིག་ཤོ་ལོ་ཀ་འདིས་བསྟན་པ་ཡིན་ཙང་། ད་དང་པོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྐོར་དེ་བྱས། ད་གཉིས་པ་དེ་བདག་གཞན་མཉམ་བརྗེའི་སྐོར་དེ་བྱས་ནས་བྱང་ཆུབ་ཀྱི་སེམས། ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ལ་མན་ངག་རིམ་པ་མི་འདྲ་བ་གཉིས་ཡོད་པ་དེ་གཉིས་ཆ་འདི་ནང་ལ་ཆ་ཚང་བ་ཅིག་གསུངས་པ་རེད། འོ་ད་དེ་ཡན་ཆད་ཀྱིས་ ཀུན་རྫོབ་བྱང་ཆུབ་ཀྱི་སེམས། མན་ངག་རྒྱུ་འབྲས་བདུན་སྒོ་ནས་སྐྱེ་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སྐྱེ་ཚུལ་གཉིས་པོ་དེ་གསུངས་པའི་རྗེས་ལ་ཡ། ད་འདི་གཞུག་གི་ཤོ་ལོ་ཀ་ཁ་ཤས་ཤིག་གིས། བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ཉམས་སུ་ལེན་ཚུལ་དེ་གསུང་གི་ཡོད་རེད། དེ་ས་བཅད་གསུམ་པ་བཞག་པ་དེ། མན་ངག་བདུན་གྱི་སྒོ་ནས་བློ་སྐྱེ་ཚུལ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྐྱེ་ཚུལ། བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ལ་བསླབ་ཚུལ་ཟེར་ནས་ས་བཅད་གསུམ་འདུག་སེ་བྱས། ད་བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ལ་བསླབ་ཚུལ་ཟེར་ཡ་དེ་ནང་ལ། མང་ཆེ་བ་ཅིག་ཁ་སང་ང་ཚོ་ཞུས་ཟིན་པའི་བློ་སྦྱོང་ཚིགས་བརྒྱད་མ་ལ་ཡོད་པ་དང་ཕལ་ཆེར་འདྲ་པོ་འདྲ་པོ་རེད། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་གང་ཟག་དེ་ཡིས། ཨ་ནི་རྒྱུན་དུ་ལུས་ངག་གི་སྤྱོད་ལམ་དང་ཉམས་ལེན་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་རེད་གསུངས་པ་ཡིན་ན། ད་གཙོ་ཆེ་བ་ཁ་ཤས་ད་ལྟ་འདི་ནང་བློ་སྦྱོང་དམ་ཚིག་བསླབ་བྱའི་མི་འགལ་བ་གསུངས་ཚུལ་དེའི་ནང་ནས། ཤོ་ལོ་ཀ་12པ་མན་ཆད་དེ་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་གི་ལུས་དང་སྲོག་དང་ལོངས་སྤྱོད་ལ། རྒྱུན་དུ་བརྩེ་བའི་བསམ་པ་དང་ལྡན་ཞིང་། བདག་ལ་མི་སྙན་བརྗོད་པ་དག་ལའང་། བདག་ནི་ལྷག་པར་མ་ཞིག་བྱམས་གྱུར་ཅིག་གསུངས་པ་དང་གཅིག་པ་རེད་ཅེས་རེད། བདག་གང་སུ་དག་སྐྱེས་བུ་གང་སུ་ཞིག་དག་འདོད་པ་ཆེན་པོའི་དབང་གིས་བསམ་བློའི་ནང་ལ་བརྣབ་སེམས་ཀྱི་འདོད་པ་ཆེན་པོའི་དབང་གིས། བདག་ལ་དབང་བའི་ནོར། བདག་ལ་དབང་བའི་རྒྱུ་ཅ་ལག་ཐམས་ཅད་འཕྲོག་པའམ་འཕྲོག་ཏུ་བཅུག་པ། དེ་འདྲས་ཅིག་བྱུང་བ་ཡིན་ན། དེའི་ལན་ལ་ཡང་ག་རེ་བྱེད་དགོས་པ་རེད་ཟེར་ན། རང་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་གྱི་དགེ་བ། འདས་པ་དང་ད་ལྟ་བ་དང་མ་འོངས་པ་ལ་སོགས་པར་འགྱུར་བའི་དགེ་བ་ཐམས་ཅད། དེ་འདྲ་བའི་རང་གི་རྒྱུ་ནོར་འཕྲོག་མཁན་གྱི་དགྲ་ཟེར་ནས་མི་འདུག་གནོད་པ་བྱེད་མཁན་དེ་ལ་ཡང་བསྔོ་བ་དེ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། འོ་ད་ག་ནང་བཞིན། ལག་ལེན་གཞན་པ་གཅིག་ལ་ཡང་། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཉེས་པ་གང་ཡང་མེད་པ་ལ་ཡང་། མི་གཞན་དག་ཅིག་གིས་རང་ཉིད་བསད་པར་བྱས་པའམ་མགོ་བོ་གཅོད་པར་བྱས་པ་ལ་སོགས་པ་བྱས་པ་ཡིན་ན་ཡང་། དེ་ལ་ཡང་ཁོང་ཁྲོའི་ཚབ་ལ་སྙིང་རྗེའི་དབང་གིས། ཁོས་སྲོག་གཅོད་པའི་སྡིག་པ་དེ་བྱས་ཏེ། རང་ཉིད་ལ་ཚུར་ལེན་ཡག་དང་། རང་གི་དགེ་བ་བྱས་ཏེ་ཕར་བཏང་ཡག་དེ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། འོ་ད་དེའི་རྗེས་ལ་ཡང་། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་ཤོ་ལོ་ཀ་སྔ་མ་དེ་སྲོག་གཅོད་པ་རེད། ད་ད་ལྟ་འདི་མི་སྙན་པ་བརྗོད་པ། ཚིག་ངན་པ་བརྗོད་པ། འགའ་ཞིག་གིས་བདག་ལ་ཚིག་མི་སྙན་པ་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན། ག་ས་ག་ལ་ཡང་དྲིལ་བསྒྲགས་བྱས་ནས། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁྱབ་པར་སྒྲོག་པར་བྱེད་པ་ཡིན་ན་ཡང་། རང་གི་ངོས་ནས་ཁོང་ཁྲོ་དང་ཞེ་སྡང་ལ་སོགས་པ་གང་ཡང་མེད་པ། བྱམས་པའི་སེམས་བཅོས་མ་མ་ཡིན་པའི་སྒོ་ནས། དེ་འདྲས་ཀྱི་རང་ལ་སྐྱོན་བརྗོད་བྱེད་མཁན་དང་ཚིག་མི་སྙན་པ་སྨྲ་མཁན་དེའི་ལན་ལ་ཡ། ཚིག་བཟང་པོ། དེ་ཡི་ཡོན་ཏན་བརྗོད་པ། ཡོན་ཏན་མ་གཏོགས་སྐྱོན་མི་བརྗོད་པ། ཡོན་ཏན་བརྗོད་ནས་བསྟོད་ར་བཏང་ཡ། འོ་འདུག་སེ་བྱས་པ་དེ་རྒྱལ་སྲས་ལག་ལེན་14པ་དེ་ཡིན་གསུངས་པ་རེད། འོ་དེའི་གཞུག་གུ་དེ། འགྲོ་མང་འདུ་བའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། མི་མང་པོ་ཚོགས་བསྡད་པའི་དབུས། ཚོགས་བསྡད་པའི་དཀྱིལ་ལ་ཡ། དཔེར་ན་མི་གཞན་པ་མེད་ས་ཅིག་ལ། མཚང་ནས་བྲུས་པ་ཡིན་ན་ཡང་སྐྱོན་བརྗོད་པ་ཡིན་ན་ཡང་དེ་ག་ཚོད་ངོ་ཚ་པོ་གང་ཡང་ཡོང་གི་མ་རེད་པ། མི་མང་པོ་འདུས་པའི་དབུས་ལ་ཡ། ཨ་ནི་མཚང་ནས་བྲུས་ཚིག་ངན་པ་སྨྲས་པ་ཡིན་ན་ཕོག་པོ་ར་ཅིག་ཡོད་རེད་པ། དེ་འདྲ་ཡིན་ཙང་འགྲོ་མང་འདུས་པའི་དབུས་སུ་མི་འགའ་ཞིག་གིས་མཚང་ནས་བྲུས་ཟེར་ཡ་དེ་རང་གི་སྐྱོན་མཚང་། སྐྱོན་མཚང་ཟེར་དུས་སྦས་བཞག་པའི་བཟོ་འདྲ་ཅིག་འོ་དེ་བྲུས་ཤིང་རང་གི་སྐྱོན་མཚང་ནས་སྐྱོན་གྱི་མཚང་ནས་བྲུས། ཡང་དེ་ལ་ཡ་ཚིག་ངན་པ་སྨྲས་པ་ཡིན་ན་ཡང་། དེ་འདྲའི་སྨྲ་མཁན་གྱི་གང་ཟག་དེ་ལ་དགྲ་བོ་ལ་སོགས་པའི་འདུ་ཤེས་མི་བྱེད་པ། དེ་ལས་ལྡོག་སྟེ་དགེ་བའི་བཤེས་གཉེན་གྱི་འདུ་ཤེས་བྱས་ནས་ཨ་ནི་གུས་པ་དང་གུས་ཞབས་དང་འདུད་པ་བྱེད་པ་དེ་རྒྱལ་སྲས་ལག་ལེན་ཡིན། དགེ་བའི་བཤེས་གཉེན་གྱི་འདུ་ཤེས་ག་རེ་བྱས་ནས་བཞག་དགོས་པ་རེད་ཟེར་ན། དེ་ལ་བརྟེན་ནས་བཟོད་པ་སྒོམ་པའི་གོ་སྐབས་དང་བཟོད་པ་སྒོམ་པའི་བསླབ་བྱ་རག་གི་ཡོད་པ་ཡིན་ཙང་བཟོད་པ་སྟོན་པར་བྱེད་པའི་དགེ་བའི་བཤེས་གཉེན་དང་མཚུངས་པ་ཡིན། ད་ལྟ་འདིའི་ནང་ལ་གསུངས་པ་དེ་བྱས་ཏེ། བྱང་ཆུབ་སེམས་དཔའི་ལག་ལེན་ཡིན་པ་ཙམ་དུ་མ་ཟད་པའི། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་གང་ཟག་ཅིག་ཡིན་ན་ཡང་། ཐར་པ་འདོད་པའི་གང་ཟག་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བ་ཡིན་ཕྱིན་ཆད། གང་གས་ཉམས་སུ་ལེན་དགོས་ཡ་ཅིག་དང་ཉམས་སུ་ལེན་གྱི་ཡིན་པའི་དམ་བཅའ་བྱས་ཡོད་པ་ཅིག་རེད། དཔེར་ན། ཤོ་ལོ་ཀ་13་པ་དེ་གིས་བདག་གི་མགོ་བོ་གཅུས་པར་བྱས་ན་ཡང་ཟེར་ཡ་དེ། ང་ཚོ་དགེ་ཚུལ་སློང་གི་སྡོམ་པ་ལེན་པའི་སྐབས་ལ་ཡ། འཕགས་པའི་རིགས་བཞི་ཁས་ལེན་བྱེད་ཀྱི་ཡོད་རེད། རྡེག་ཀྱང་སླར་མི་རྡེག་ཟེར་ཡ་དེ། ཚུར་རྡུང་རྡེག་བཏང་པ་ཡིན་ན་སླར་རྡུང་རྡེག་མི་བཏང་བ་དེ། དེའི་རྗེས་མ་གི་ཤོ་ལོ་ཀ་དེ། སྐྱོན་བརྗོད་པ་དེ་ལ་ཡ། རྡེག་ཀྱང་སླར་མི་རྡེག་གཤེ་ཡང་སླར་མི་གཤེ། གཤེ་གཤེ་བཏང་པའི་ཚིག་ངན་པ་བརྗོད་པ་ཡིན་ན་དེ་ངན་ཚིག་ངན་གྱི་ལན་ལ་ཚིག་ངན་པ་མི་བརྗོད་པ། འོ་དེ་ཐ་མ་དེ་ལ་ཡ་མཚང་བྲུས་ཀྱང་སླར་མཚང་མི་འབྲུ། གང་ཞིག་གིས་མཚང་ནས་བྲུས་པ་ཡིན་ན་ཡང་སླར་མཚང་འབྲུ་གི་མེད་ཟེར་ཡ་དེ། ང་ཚོ་ཐོག་མ་ནས་དགེ་ཚུལ་སློང་གི་སྡོམ་པ་ལེན་པའི་སྐབས་ནས་ནང་པ་ཅིག་ཡིན་ཕྱིན་ཆད་ལ། རྡེག་ཀྱང་སླར་མི་རྡེག་པ་དང་། གཤེ་ཡང་སླར་མི་གཤེ་བ་དང་། མཚང་འབྲུ་ཡང་སླར་མཚང་མི་འབྲུ་བ། དེ་བྱས་ཏེ་གནོད་ལན་གནོད་པས་མི་འཇལ་བ་ཟེར་ཡ་དེ། བྱང་ཆུབ་སེམས་མ་སྐྱེས་མཁན་ཅིག་ཡིན་ན་ཡང་། སྙིང་རྗེའི་རྩ་བ་ཅན་གྱི་ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཉམས་ལེན་བྱེད་དགོས་ཡ་ཅིག་རེད། ད་དེའི་རྗེས་ལ་ཡང་བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱས་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ཁ་སང་། ཤིན་ཏུ་མི་རིགས་བྱས་ན་ཡང་ཟེར་དེ་གཅིག་པ་རེད། རང་གིས་རྒྱུན་རིང་པོའི་བར་དུ་སོ་སོའི་བུ་ནང་བཞིན་བྱས་ནས། བྱམས་པོ་བྱས་གཅེས་པར་བྱས་ནས་བསྐྱངས་པའི་མི་གཅིག་གིས། དེའི་ལན་ལ་ཡང་སོ་སོ་ལ་དགྲ་ནང་བཞིན་བྱས་ནས་བལྟས་པ་ཡིན་ན་ཡང་། དེ་ལ་ཁོང་ཁྲོ་ཟ་རྒྱུའི་ཚབ་ལ་ཡང་། ནད་ཀྱིས་བཏབ་པའི་སོ་སོའི་བུ་ལ་ཨ་མས་ཁོང་ཁྲོ་མི་བྱེད་པ་ནང་བཞིན། དཔེར་ན་ནད་ཀྱིས་བཏབ་པ་སུའི་སྐབས་ལ། སྤུ་གུ་སྨྱོན་པ་རབ་ཅིག་ཆགས་པ་ཡིན་ན། སྤུ་གུ་དེ་གདོན་གྱིས་ཟིན་པའམ། ཀླད་པ་མ་བདེ་བ་རབ་ཅིག་བྱུང་ནས་སྨྱོན་པ་རབ་ཅིག་ཆགས་པ་ཡིན་ན། ཕ་མ་ལ་རྒྱབ་འདྲེ་རྒྱག་གི་རེད་བ། ཕ་མའི་ཁ་ལ་མི་ཉན་པ་དང་ཕ་མ་ལ་ཅིག་གི་རྒྱབ་འདྲེ་རྒྱག་ཡ་དང་གཞུ་རེས་བཏང་ཡ་དེ་འདྲ་ཡོང་སྲིད་པ་རེད་བ། དེ་ཚོའི་སྐབས་ལ་ཡ་ཨ་མས་སྤུ་གུ་དེ་ལ་ལྷག་པར་དུ་བྱམས་པོ་བྱེད་ཀྱི་རེད་མ་གཏོགས་ཁོ་དེ་འདྲ་བྱེད་ཀྱི་འདུག་བསམ་པའི། གནོད་ལན་གནོད་པས་འཇལ་ཡག་གི་བསམ་བློ་ཡོང་གི་མ་རེད་པ། ལྷག་པར་དུ་བུ་ལ་ནད་བཏབ་པའི་རང་བཞིན་གྱིས་ཨ་མའི་རྒྱུད་ལ་ཡ་བརྩེ་བ་དེ་ཤུགས་ཆེ་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན། རང་གི་གཅེས་པར་བསྐྱངས་པའི་མི་གཅིག་གིས་རང་ཉིད་ལ་དགྲ་ནང་བཞིན་མ་འོས་མ་འཚམས་པ་ཅིག་བྱས་པ་ཡིན་ན་ཡང་། དེ་འདྲའི་བྱེད་མཁན་གྱི་མི་དེས་ཉོན་མོངས་པའི་གཞན་དབང་དུ་སོང་ནས་གདོན་གྱིས་བཏབ་པའི་བུ་ནད་པ་ནང་བཞིན་ཁོ་རང་ག་རེ་བྱེད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད་བསམ་པ་འོ་དེ་འདྲས་ཀྱི་བསམ་ཚུལ་གྱི་ཐོག་ནས་ཨ་ནི་ལྷག་པར་དུ་ཁོ་རང་གི་བྱ་བ་མ་ཡིན་པའི་ལས་མང་པོ་བསགས་པ་ལ་བརྟེན་ནས་རྣམ་སྨིན་སྡུག་བསྔལ་མང་པོ་མྱོང་དགོས་ཡོད་པ་ལ་ཨ་ནི་ལྷག་པར་དུ་བརྩེ་བའི་སེམས་གཅིག་བྱས། བརྩེ་བའི་སེམས་བསྐྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས། ད་ག་ནང་བཞིན་ཤོ་ལོ་ཀ་17་པ་དེས་རང་དང་མཉམ་པའམ་སྨད་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། རང་དང་ཡོན་ཏན་གྱི་ཆ་ནས། གནས་སྟངས་ཀྱི་ཆ་ནས་མཉམ་པའམ། ཡང་གནས་ཚུལ་འགའ་ཞིག་གི་ཆ་ནས་རང་ལས་སྨད་པ་དེ་འདྲས་ཀྱི་མི་སུ་གང་ཡང་རུང་བ་ཅིག་གིས་ང་རྒྱལ་གྱི་དབང་གིས་སོ་སོ་ལ་བརྙས་ཐབས་བྱས་པ་དང་། ཅིག་གིས་གུས་ཞབས་མེད་པར་བྱས་པ་དང་དམའ་འབེབས་བྱས་པ་ལ་སོགས་པ་དེ་འདྲས་བྱུང་བའི་སྐབས་ལ་ཡ། དེའི་ལན་ལ་སོ་སོའི་བླ་མ་ནང་བཞིན་བྱས་ནས་གུས་པ་བྱས་ནས་ཁོ་རང་གི་བརྗོད་པ་དེ་བྱས་ཏེ་སོ་སོའི་ལན། དེ་ལན་དེ་འཇལ་མ་བྱས་པ་བྱས་ནས་སྤྱི་བོར་ལེན་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། དེ་ཡན་ཆད་ཀྱི་ཤོ་ལོ་ཀ་དེ་ཚོས་གཞན་ལ་ལྟོས་པའི་སྤྱོད་པ་འཁྱེར་སྟངས་འདི་བཤད་པ་རེད། ད་འདི་ནས་མར་རང་ལ་ལྟོས་པའི་ཡང་སྤྱོད་པ་འཁྱེར་སྟངས་ཁ་ཤས་ཤིག་གསུངས་ཡོད་རེད། ད་རང་ལ་ལྟོས་པའི་བསམ་བློ་དང་སྤྱོད་པ་འཁྱེར་སྟངས་སྐོར་ལ་ཡ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་བདེ་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། མཚམས་རེ་རང་ཉིད་ལ་ཡ་འཚོ་བས་ཕོངས་ནས་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་ནས་དཀའ་ལས་ཁག་པོ་ཞེ་དྲག་བྱུང་བ་དང་། མི་སུ་གང་གིས་ཆ་བཞག་མཁན་མེད་པ་དང་གུས་ཞབས་བྱེད་མཁན་མེད་པ་གང་གས་བརྙས་བཅོས་བྱས། ཡང་དེ་འདྲ་མ་ཡིན་པའི་ཚབས་ཆེན་པོའི་ནད་ཀྱིས་བཏབ་ནས་འགྲོ་སྡོད་མ་ཐུབ་པ་དེ་འདྲས་དང་། གདོན་གྱིས་གནོད་པ་བྱས་ནས་དཀའ་ངལ་ག་འདྲ་བྱུང་བ་ཡིན་ན་ཡང་། དེའི་སྐབས་ལ་སེམས་ཞུམ་ནས། ད་ངས་གང་ཡང་ཡོང་ས་མ་རེད་བསམ་པའི་སྙིང་སྟོབས་མེད་པ་ཆགས་ཡ་དེ་འགྲིག་གི་ཡོད་མ་རེད། སྙིང་སྟོབས་མེད་པ་མ་ཆགས་པའི་ཐོག་ལ་རང་ཉིད་འཚོ་བས་ཕོངས་པ་དང་། རང་ཉིད་མི་གཞན་པ་གིས་བརྙས་བཅོས་བྱས་པ་དང་། རང་ཉིད་ལ་ཚབས་ཆེན་པོའི་ནད་ཀྱིས་བཏབ་པ་གདོན་གྱིས་བཏབ་པ་ག་འདྲ་ཞིག་ཡིན་པ་དེ་ཚོ་ཚང་མ་འགྲོ་བ་གཞན་པ་གི་བདེ་སྐྱིད་དང་སྡུག་བསྔལ་བཅས་ཏེ་རང་གིས་ལེན་ནས་ སོ་སོའི་སྡུག་བསྔལ་གྱིས་གཞན་གྱི་སྡུག་བསྔལ་གོ་བཅད་པར་ཤོག་ཞེས་བསམ་པའི་སྨོན་ལམ་རྒྱབ་ཡག་དང་། དེ་དང་ཆབས་ཅིག་ཏུ་སེམས་ཞུམ་པ་མེད་པར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རྟག་ཏུ་བསླབ་ཡག་གི་བརྩོན་འགྲུས་རྩོམ་ཐུབ་པ་བྱེད་ཡག་དེ་རྒྱལ་སྲས་ལག་ལེན་ཡིན་གསུངས། སེམས་དཔའི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་གྱི་འགལ་ཟླ་གཙོ་བོ་ར་བོ་དེ་སེམས་ཞུམ་པ་དང་སེམས་རྒོད་པ། སེམས་ང་རྒྱལ་གྱི་དབང་དུ་སོང་བ་དེ་གཉིས་པོ་དེ་རེད། ད་ད་ལྟ་ཤོ་ལོ་ཀ་18་པ་དེ་དཀའ་ལས་ཁག་པོ་བྱུང་བའི་སྐབས་ལ་ཡ་སེམས་ཞུམ་རྒྱུ་ཡོད་མ་རེད་གསུངས་པ་དེ་རེད། ད་དེའི་མཐའ་མ་ཤོ་ལོ་ཀ་19་པ་དེ་གིས་འདྲ་ཆགས་པོ་ཡོང་བའི་སྐབས་ལ་ཡ་ང་རྒྱལ་བྱས་ནས་སེམས་ཁེངས་པ་བྱེད་ཡ་ཡོད་མ་རེད་གསུངས་པ་དེ་རེད། རྙེད་པར་གྲགས་ཤིང་འགྲོ་མང་སྤྱི་བོས་བསྟོད། རྣམ་ཐོས་བུ་ཡི་ནོར་དང་འདྲ་ཐོབ། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་ཟེར་ནས་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སོ་སོ་གཅིག་གི་གཏམ་སྙན་གྲགས་ཆེན་པོ་བྱུང་ནས། མི་དེ་མཁས་པ་ཡོད་རེད། འཇོན་པོ་ཡོད་རེད། ཡག་པོ་ཡོད་རེད་ཟེར་ཡག་གི་གཏམ་སྙན་གྲགས་ཆེན་པོ་བྱུང་། དེ་ལ་བརྟེན་ནས་མི་མང་པོས་པའི་མགོ་ལ་འཁྱེར་ཡག་གི་བཟོ་འདྲ་བྱེད། དཔལ་འབྱོར་ལོངས་སྤྱོད་ཀྱི་ཆ་ནས་བྱས་པ་ཡིན་ན་རྣམ་ཐོས་ཀྱི་བུ་ཟེར། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ང་ཚོ་ནོར་ལྷ་དེ་ལ་བརྩི་གི་ཡོད་རེད་པ། རྣམ་ཐོས་སྲས་ལྟ་བུའི་དེ་ནི་ནོར་རྒྱ་ཆེན་པོ་ཐོབ་པ་བྱས་པ་ཡིན་ན་ཡང་། སྲིད་པའི་དཔལ་འབྱོར་ལ་ཡང་སྙིང་པོ་མེད་པ་ཤི་བའི་ཟེར་ན་བཞག་བཞག་ཅིག་མ་གཏོགས་མེད་པ་མཐོང་ནས། ཨ་ནི་ཁེངས་པ་མི་བྱེད་པ་དེ་ཁེངས་པའི་དབང་གིས་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལས་མི་གཡོ་བ་བྱེད་ཡ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། ད་ག་ནང་བཞིན་རང་གི་སེམས་རྒྱུད་ཀྱི་ཞེ་སྡང་དེ་བཏུལ་མ་ཐུབ་པ་ཡིན་ན། ཞེ་སྡང་གི་དབང་གིས་བྱུང་བའི་ཕྱི་རོལ་གྱི་དགྲ་བོ་བཏུལ་ནས་རྫོགས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་བྱམས་དང་སྙིང་རྗེ་གི་བསམ་པ་དེ་དམག་དཔུང་གི་གཟུགས་སུ་བཀོད་ནས་དམག་དཔུང་གི་དཔེ་ལ་བཞག་ནས་རང་གི་རྒྱུད་ཀྱི་ཞེ་སྡང་འདུལ་བ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། སྤྱོད་འཇུག་གི་ནང་ལ་ཡ། སེམས་ཅན་མི་སྲུན་ནམ་མཁའ་འདྲ། དེ་དག་བཏུལ་གྱིས་ག་ལ་རངས། དེ་ནས་རང་གི་སེམས་རྒྱུད་གཅིག་བཏུལ་ན་ད་དེ་ཚིག་ཡ་ཆ་ཚང་འགྲོ་མ་སོང་སྟེ་གང་ལྟར། ས་ཆེན་འདི་ཆེས་བཀུར་ཡོད་དོ། དེ་ཉིད་བཀུར་བས་ག་ལ་རངས། དེ་སྔ་མ་གི་ཚིག་དེ་རེད། དེ་འདྲ་ཡིན་ཙང་། ཕྱིའི་དགྲ་མེད་པར་བཟོ་ཡག་གི་ཐབས་ཤེས་གཙོ་བོ་དེ་རང་གི་ཞེ་སྡང་གི་དགྲ་བོ་འདུལ་ཡག་དེ་རེད། ས་གཞི་ཐམས་ཅད་ཀོ་བས་གཡོག་ཐུབ་ཡ་ཡོད་མ་རེད་དེ། ལྷམ་མཐིལ་ཙམ་གྱི་ཀོ་བ་ཡིས་རང་གི་རྐང་པ་ལ་གཡོགས་པ་ཡིན་ན། ཨ་ནི་ཚེར་མ་གང་ག་ལས་སྐྱོབ་ནུས་པ་ནང་བཞིན། རང་གི་རྒྱུད་ཀྱི་ཞེ་སྡང་དེ་མེད་པར་བཟོས་པ་ཡིན་ན། ཨ་ནི་ཕྱིའི་དགྲ་བོ་ཐམས་ཅད་རང་ཞི་ལ་འགྲོ་གི་རེད་གསུངས་པ་རེད། དེ་འདྲ་ཡིན་ཙང་རང་གི་ཞེ་སྡང་དགྲ་བོར་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ད་དེའི་རྗེས་ལ་འདོད་པའི་ཡོན་ཏན་ཇི་ཙམ་སྤྱོད་ཀྱང་ངོམས་པ་མེད་པ་དེ་གསུངས་པ་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱོད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་ལྕི་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། འདོད་པའི་ཡོན་ཏན་ཟེར་ཡ་དེ་གཟུགས་སྒྲ་དྲི་རོ་ལ་སོགས་པ་ང་རང་ཚོ་དབང་པོ་ལྔ་ཡི་ཡུལ་དུ་གྱུར་པའི་ཡོན་ཏན་དེ་བཅས་ལ་ཡ་འདོད་པའི་ཡོན་ཏན་ཟེར་ལབ་དགོས་རེད། ད་དེ་ལོངས་སྤྱད་ནས་ཇི་ཙམ་མང་ལོངས་སྤྱད་པ་ལ་བརྟེན་ནས་འདོད་པའི་འདོད་ཆགས་དེ་མེད་པ་ཆགས་ཀྱི་རེད་པས། འདོད་པ་ཁེངས་ཡག་གི་དུས་ཚོད་ཅིག་ཡོང་གི་རེད་པས་ཟེར་ན་དེ་ཡོང་ཡ་ཡོད་མ་རེད། ཚྭ་ཆེན་པོ་ཡོད་པའི་ཚྭ་དང་འདྲེས་བཞག་པའི་ཆུ་གཅིག་བཏུང་བསྡད་པ་ཡིན་ན། ད་དུང་སྐོམ་རུ་འགྲོ་གི་རེད་མ་གཏོགས། སྐོམ་དེ་ངོམས་ཐུབ་ཡ་ཡོད་མ་རེད། ལན་ཚྭའི་ཆུ་དང་འདྲ། སྐོམ་བསྡད་པ་གཅིག་ལ་ཡ། ཚྭ་ཆེན་པོ་བརྒྱབ་བཞག་པའི་ཆུ་གཅིག་སྤྲད་པ་ཡིན་ན་ད་དུང་སྐོམ་རུ་འགྲོ་ཡ་མ་གཏོགས། སྐོམ་པ་སེལ་ཡ་དེ་མེད་པ་རེད། ཇི་ཙམ་སྤྱོད་ཀྱང་སྲེད་པ་འཕེལ་བར་འགྱུར། ཇི་ཙམ་ལོངས་སྤྱོད་པ་ནང་བཞིན་སྲེད་པ་འཕེལ་བར་འགྲོ་གི་རེད། དེ་ང་ཚོ་མངོན་སུམ་དུ་མཐོང་བཞིན་པ་ཅིག་རེད་པ། ག་ཚོད་ཕྱུག་པོ་ཆགས་པ་ཡིན་ནའི། ག་ཚོད་དཔལ་འབྱོར་ཆེན་པོ་ཆགས་པ་ཡིན་ནའི། ད་འགྲིག་སོང་། ད་འདི་ལས་མང་དགོས་ཀྱི་མི་འདུག་བསམ་དྲན་མཁན་ཧ་ལམ་མི་གཅིག་མཐོང་ཡ་ཡོད་མ་རེད་པ། དེ་འདྲ་ཡིན་ཙང་། འདོད་པའི་ཡོན་ཏན་ལ་ལོངས་སྤྱད་ནས། འདོད་པའི་སྲེད་པ་ངོམས་ནས་མེད་པ་ཆགས་ཡ་ཅིག་ཡོད་རེད་པས། དེ་རེ་བ་རྒྱག་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་། གང་ལ་བརྟེན་ནས་འདོད་པའི་འདོད་ཆགས་ལྕི་བའི་ཡུལ་དེ་བཅས་དེ་ལམ་སང་ལམ་སང་སྤང་ཡ་དེ། འཕྲལ་ལ་སྤང་ཡ་དེ་རྒྱལ་སྲས་ལག་ལེན་ཡིན། ཡུལ་སྤངས་པ་ཡིན་ན་འདོད་པའི་སྲེད་པ་དེ་སྤང་ཐུབ་ཀྱི་རེད། བྱས་ཙང་དབང་པོའི་སྒོ་བསྡམས་པ་ཟེར་ཡ་དེ་གཙོ་བོ་དེ་རེད་པ། གང་ལ་ཆགས་པ་ལྕི་བའི་ཡུལ་དེ་ཚོ་ལ་ཡ། རྗེས་སུ་མ་ཞུགས་པ་བྱས་ནས་དེའི་ཡུལ་ཁོ་རང་སྤངས་བཞག་པ་དེ། དེའི་ག་རེ་ཟེར་དགོས་རེད། སྙིང་པོ་མེད་པ་དང་མི་རྟག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་སྤངས་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ། འོ་དེ་ཡན་ཆད་ཀྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ། ཨ་ནི་དེའི་རྗེས་ལ་ཡ་བློ་སྦྱོང་གི་དམ་ཚིག་དང་བསླབ་བྱ་བསླབ་ཚུལ་བཅས་དེ་ཕྱིན་པ་རེད། ད་དེའི་རྗེས་མ་དེ་ནས་མར་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ས་བཅད་དེ་འགོ་བཙུགས་ཀྱི་ཡོད། ད་དེ་རིང་འདིར་བཞག་གི་ཡིན། ད་ཕྱེད་ཀ་ཏག་ཏག་ཚར་བ་ཡིན་ཙང་དེ་ཕྱེད་ཀ་དེ་སང་ཉིན་ཕལ་ཆེར། དེ་རིང་ནང་བཞིན་བྱས་ནས་ཕྱིན་བཞག་པ་ཡིན་ན་ཚ་མདོག་ཁ་པོ་རེད་བསམ་གྱི་འདུག་འོ་འདུག་སེ་ཨ་ནི་སང་ཉིན་ཚོགས་ཡག་དེ་དེ་རིང་ནང་བཞིན་ཡིན་དུས་ཚོད་དེ།